བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་དྲི་རོ་དྲི་བ་ཁ་བསྟན་འཛིན་ལ་བརྙན་ཐུང་གཟིགས་ག་ཕེབས་པ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་པར་2་བྱས། ཨ་ནི་ཁྱེད་རང་གི་ལོ་རྟགས་རྟ་ལུག་སྤྲེལ་བྱ་ཁྱི་ཕག་ཁྱེད་རང་གི་ལོ་རྟགས་འདི་གའི་ནང་ནས་གང་རུང་ཅིག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ཞུ་ཡ་ར། ཁྱེད་རང་གི་ཆེད་དུ་ཨ་ནི་ཀ་རི་ཡར་པཱཐ་ཁྱེད་རང་གི་དམིགས་བསལ་གྱི་ལས་ཀའི་ཕྱོགས་ལ་ར་ཁྱེད་རང་གི་གྷོ་རོ་ཐི་འདྲ་བོ་དང་ཆེན་ཇི་འདྲ་བོ་དང་འགྱུར་བ་འདྲ་བོ་དང་ར་ཡང་ན་ཡར་རྒྱས་འདྲ་བོ་དང་ཨ་ནི་གོ་སྐབས་བཟང་པོ་ཡང་འདི་གསར་པ་འདི་ག་རེ་ག་རེ་ཡོང་གི་འདུག་འོ་འདི་སྐོར་ལ་ཌི་ཊེལ་རི་ཌིང་ཡིན་ལབ་ཞུ་ཡ་ར། འདི་ཡིན་དུས་ལོ་རྟགས་འདི་གོ་རིམ་བཞིན་ཨ་ནི་ཁྱེད་རང་གི་ལོ་རྟགས་འདི་ནང་ནས་གང་རུང་ཅིག་མ་ཡིན་པ་ཡིན་ན་ཨ་ནི་འདི་གི་པར་1་འདི་ངས་ཨོལ་རེ་ཌི་བཟོས་ཚར་ཨབ་ལོཌ་བྱས་ཚར་ཡོད། ཨ་ནི་ཆེ་ནལ་པེ་ཇི་ནང་ལ་བི་ཌི་ཡོ་སི་ནང་ལ་ཆེག་ཨའུཊ་བྱས་ན་འགྲིག་རེད་ལབ་ཞུ་ཡ་ར། ཨ་ནི་པར་1་འདི་ཨབ་ལོཌ་བྱས་ཚར་རེད། ཨ་ནི་ད་ལྟ་འདི་པར་2་རེད་ལབ་ཞུ་ཡ་ར། བཀྲ་ཤིས་བདེ་ལེགས། ད་ལོ་རྟགས་ཚོ་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་ཨ་ནི་དང་པོ་ཀ་རེན་ཊི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་ཀྱི་འདུག་ར། ཨ་ནི་དེ་བྱས་ནས་ཁྱེད་རང་གི་ནི་ཇོབ་དང་ཀ་རི་ཡར་སྒང་ལ་ར་ག་རེ་ག་རེ་ཁྱད་པར་སླེབས་ཀྱི་འདུག་ག་རེ་ག་རེ་འགྱུར་བ་སླེབས་ཀྱི་འདུག་འོ་འདི་སྐོར་ལ་ར་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་སྟོན་གྱི་ར། ཨོ་ཁེ། ཨོ་ཁེ། ད་ལོ་རྟགས་ཚོ་ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་ལ་ར་ཏིས་འདི་འདུག་ཨེ་ནར་ཇེ་ཊིག་འདུག་ཝེ་རི་པེ་ཤ་ནེཊ། ཁྱེད་རང་ཚོ་སོ་སོ་རང་གི་ཕ་ཡར་ཨེ་ནར་ཇི་ལོ་འདི་གི་ཕ་ཡར་ཨེ་ནར་ཇི་ར་ལོ་འདི་མེ་ཡི་ཁམས་ར་མེ་ཡི་ཁམས་ཡིན་དུས་ནི་ཁྱེད་རང་ཚོ་ལ་འོ་འདི་འདྲ་བོ་ཨེ་ནར་ཇི་མཐོང་གི་འདུག་ར། དཔེ་ཤུགས་ཆེན་པོ་ཅིག་བྱེད་འདོད་ཤུགས་ཆེན་པོ་ཡོད་རྒྱུ་ཅིག་ཨེ་ནར་ཇེ་ཊིག་མཐོང་གི་འདུག་ཁྱེད་རང་ཚོ་ར། དཀའ་ལས་ག་བ་ལ་རྒྱག་དགོས་ཐུག་ནས་རྒྱག་གི་ཡིན། སློབ་ཕྲུག་ཡིན་པ་ནས་སློབ་སྦྱོང་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་ཡིན་ལབ་འགྲོ་དང་ཨ་ནི་སོ་སོ་ལས་ཀ་བྱེད་ས་ལ་ཡིན་པ་ནས་ལས་ཀ་ལ་དཔེ་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་སོ་སོའི་སི་ཀིལ་འདྲ་ཡར་རྒྱས་གཏང་རྒྱུ་བ་ནས་ག་རེ་བྱེད་རྒྱུ་བ་ནས་ལས་ཀའི་ཕྱོགས་ལ་ར་དཔེ་ད་བི་ཛི་ནེ་སི་འདྲ་ག་རེ་འདྲ་ཡིན་པ་ནས་ང་བྱེད་ཀྱི་ཡིན་ལབ་དེ་དཔེ་སེམས་ཤུགས་ཤུགས་ཆེན་པོ་འཁྱེར་ནས་ལས་ཀ་བྱེད་རྒྱུ་བ་མཐོང་གི་འདུག་ཁྱེད་རང་ཚོ་ཕྱོགས་ད་འོ་འདི་ལས་ཀ་དེ་སོ་སོ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་སོ་སོ་གི་སེམས་ནང་ལ་དེ་ཡོད་པ་ར། ག་རེ་སེ་ཊི་སི་ཕེག་ཤན་ཨོ་དཀའ་ལས་རྒྱག་ཐུབ་ཀྱི་འདུག་ད་འགྲོ་ཡོད་ར། སོ་སོ་འོ་དེ་འདྲ་འགྲོ་ཁྱེད་རང་ཚོ་དཔེ་ཅིག་འདོད་པ་ཚིམ་གྱི་ཡོད་ཨ་ཅིག་འགྲོ་ཡོད་ར། ད་འགྲིག་གི་འདུག་འགྲིག་འགྲོ་གི་འདུག་ཡག་པོ་འདུག་བསམ་ཡ་འགྲོ་གི་དང་ཡང་ན་ཁྱེད་རང་ཚོ་ལ་པ་རའུ་ཌི་བྱེད་མཁན་ར་སོ་སོ་གི་ད་ནང་གི་ཤེས་དེ་ཚོ་ཡིན་ར། ད་ཁྱེད་རང་དངོས་གནས་ཡག་པོ་བྱེད་ཀྱི་འདུག་བསམ་ནས་པ་རའུ་ཌི་ཨེན་ཌི་མོ་མེན་ཊི་འགྲོ་ཡ་མཐོང་གི་འདུག་ར། ནས་མཚམས་མཚམས་ཁྱེད་རང་ལ་དེ་ཅིག་འདི་ཡོང་གི་ཡོད་ས་རེད། དེ་ཅིག་བསམ་བློ་ད་ཅིག་ཡག་པོ་ཅིག་ད་བྱེད་དགོས་བསམ་ར། ཡིན་ནའི་བསམ་བློ་འདྲ་མི་འདྲ་ད་ཡང་ཕེ་ལི་ཡར་འདྲ་དང་ར་དེ་འདྲ་ཅིག་ཡག་པོ་ཅིག་མ་འགྲོ་ན་དཔེ་བསགས་ར་ད་བསམ་ཡ་འདྲ་དང་འོ་དེ་འདྲས་ཀྱི་ཅིག་ཡོད་ར། བློ་རྣམ་རྟོག་ཅིག་འོ་དེ་འདྲས་ཀྱི་བྱས་ནས་སོ་སོ་ལ་དེ་ཅིག་དཀའ་ལས་འཕྲད་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་ཅིག་བྱས་ན་ཁྱེད་རང་གི་ར་སྔོན་མ་ནས་ཁྱེད་རང་གི་ཅིག་ག་རེ་ཊ་རའི་བྱེད་ཅིག་ག་རེ་འདྲ་ཅིག་དཀའ་ལས་རྒྱག་པ་ཡིན་ནའི་ཁ་ཤས་འདྲ་ཡོད་ར། ད་སོ་སོ་ཡི་ཕྱོགས་གཅིག་ལ་འདོད་པ་ཤུགས་ཆེན་པོ་བྱེད་དཀའ་ལས་མང་པོ་རྒྱབ་ཡིན་ནའི་འོ་འདི་ལ་འོ་འདི་ཕྱོགས་ལ་འདུན་མ་འགྲུབ་རྒྱུ་དེ་འདྲས། ར། དེ་འདྲ་ཡིན་སྲིད་ར། འདུན་མ་འགྲུབ་རྒྱུ་དེ་འདྲ། འོ་འདི་གི་བྱས་ནས་ཁྱེད་རང་སེམས་ནང་ལ་ཕི་ཡར་ཞེད་སྣང་དེ་བསྡད་ཀྱི་ཡོད་འགྲོ་ཅིག་ར། ཕྱི་ལོགས་ནས་ཕི་ཛི་ཀ་ལི་ཁྱེད་རང་གིས་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་སེམས་ནང་ལ་སེལཕ་ཌའུཊ་ར། འོ་དེ་འདྲ་འགྲོ་སོ་སོ་ལ་དེ་ཅིག་ད་འགྲུབ་ཀྱི་ཡོད་ན་མེད་ན་ཁ་བྱེད་ཀྱི་ཡོད་ན་ཏག་ཏག་ཅིག་འགྲུབ་ཀྱི་ཡོད་ན་མེད་ན་འོ་དེ་འདྲས་ཀྱི་སེམས་ཁྲལ་འདྲ་ཅིག་ཡང་སླེབས་མཉམ་དུ་སླེབས་བསྡད་ཀྱི་ཡོད་འགྲོ། འོ་དེ་འདྲས་མཐོང་གི་འདུག་ད་འདི་ག་རེ་ལབ་ན་ཁྱེད་རང་ལ་ད་ལྟ་འགྲོ་བཞིན་པ་ར། ཨོ་ཁེ། ད་ཁྱེད་རང་ལ་འགྱུར་བ་འདི་དང་ཨ་ནི་གོ་སྐབས་བཟང་པོ་འདི་འདུག་དང་ག་རེ་ག་རེ་འདུག་ར། ད་ཡོང་འགྱུར་འདི་ལ་ཁྱེད་རང་ལ་ག་འདྲའི་འདུག་ཞིག་དེ་འདུག་ཨོ་ཁེ། ཡོང་འགྱུར་འདི་ལ་ཁྱེད་རང་ཚོ་ཝེ་རི་ཐོཊ་ཕུལ། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ར་ཤི་སྒང་ལ་བྱེད་ཀྱི་མེད་པ་མཐོང་གི་འདུག་ར། ག་རེ་ཡིན་པ་ཡིན་ནའི་བསམ་བློ་དཔེ་བསམ་བློ་ཡག་པོ་བཏང་ནས་ར། བསམ་བློ་ཡག་པོ་བཏང་ནས་ཨ་ནི་ཐག་ཆོད་ཀྱི་ཡོད། འོ་དེ་འདྲའི་མཐོང་གི་འདུག་ར། འོ་འདི་ཡག་པོ་འདུག་ཨེ་ན་ལའི་ཛིང་མའིན་ཌི་མཐོང་གི་འདུག་ར། ཁྱེད་རང་ཚོ་བསམ་བློ་གཅིག་བཏང་ཨ་ནི་འོ་འདི་སྒང་ལ་བསམ་བློ་ད་འཆར་གཞི་ཡག་པོ་སྒྲིག་ཨ་ནི་འདི་བྱས་ནས་ལས་ཀ་བྱེད་ཡ་འོ་དེ་འདྲའི་མཐོང་གི་འདུག་ར། འདི་བྱེད་ཐུབ་ན་ཁྱེད་རང་གི་ཆེད་དུ་ཡག་པོ་ཡོང་འདི་མཐོང་གི་འདུག་ར། ཁྱེད་རང་ཚོ་ལ་ས་ཌེན་ལི་ད་འོ་འདི་གི་བྱས་ནས་ས་ཌེན་ལི་ཅེན་ཇི་ཤུགས་ཆེན་པོ་ཅིག་སླེབས་ས་རེད་ར། ཅེན་ཇི་ཁྱེད་རང་གི་ལས་ཀ་གི་ཕྱོགས་ལ་རེད། ད་ཡང་འདི་ཚང་མ་ད་ཇེ་ནེ་རལ་མ་རེད་ར། ལས་ཀ་ཀ་རི་ཡར་རང་གི་ཕྱོགས་ལ་ཀ་རི་ཡར་ལ་ཅེན་ཇི་ཤིཕ་ཊི་ར། འོ་འདི་ཤུགས་ཆེན་པོ་ཅིག་སླེབས་ས་རེད་ཁྱེད་རང་ཚོ་གི་ཆེད་དུ་ར། ད་འོ་འདི་ཤིཕ་ཊི་འདི་ཁྱེད་རང་ཚོ་འདོད་པ་ད་ཀ་རེན་ཊི་ལི་ལས་ཀ་བྱེད་ས་ལ་འདོད་པ་འགྲོ་མེད་ར། སོ་སོ་ག་རེ་ད་ལྟ་ག་རེ་བྱེད་ཀྱི་ཡོད་འོ་འདི་སྒང་ལ་འདོད་པ་ཞེ་དྲག་མེད། ད་ལྟ་འགན་ཁུར་ཅིག་བྱེད་ཀྱི་མེད་པ་ཡིན་ན་མ་བྱས་ནས་བསྡད་དེ་ཁོ་རང་ཡག་པོ་མི་འདུག་བསམ་མེད་འགྲོ། ད་སོ་སོ་དེ་འདྲ་བྱེད་ཡོད་ར། ག་རེ་ཡིན་པ་ཡིན་ནའི་ད་འོ་འདི་ནི་ཁོར་ཡུག་ཅེན་ཇི་ཆགས་ཀྱི་འདུག་ཨོ་ཁེ། ཁོར་ཡུག་ཝེ་རི་ཊོ་ཊ་ལི་ཅེན་ཇི་ལབ་ནའི་འགྲིག་གི་འདུག་འོ་འདི་ནི་རྦད་ཁོ་རང་ཁོར་ཡུག་བརྗེ་པོ་རྒྱག་ཡ་ར། ས་ཆ་གཞན་པ་ལས་ཀ་བྱེད་ཡ། ས་ཆ་ད་ལྟ་ལས་ཀ་བྱེད་ས་དེ་ནས་ལས་ཀ་གཞན་པ་བྱེད་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་བསམ་བློ་འཁྱེར་སྟངས་ལ་ཅེན་ཇི་ཤུགས་ཆེན་པོ་སླེབས་ཀྱི་ཡོད། འོ་འདི་སྟོན་གྱི་འདུག་ར། ག་ཅི་ལབ་ན་ད་ཧར་མིཊ་ཀར་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་ཕལ་ཆེར་ཕལ་ཆེར་བསམ་བློ་འཁྱེར་སྟངས་ལ་འགྱུར་བ་ཤུགས་ཆེན་པོ་བཏང་ས་རེད། ད་ང་ནམ་རྒྱུན་ནས་བསམ་བློ་དེ་འདྲའི་འདྲ་བོ་ཞིག་བཏང་གི་ཡོད། ང་གང་ཐུབ་ཐུབ་མགྱོགས་པོ་བྱེད་ཡ་དང་དཔེ་ར་ཤི་སྒང་ལ་འགྲོ་གི་ཡོད་ཡིན་ན་ད་ང་ལྷོད་ལྷོད་བྱས་ནས་ར། བསམ་བློ་ལྷོད་ལྷོད་བྱས་ནས་བསམ་བློ་གཟབ་གཟབ་བཏང་ནས་ལས་ཀ་བྱེད་ཡིན། སོ་སོ་ནང་ལོགས་ལ་ནོ་ལེ་ཇི་ཡོད་རྒྱུ་དེ་བེད་སྤྱོད་བཏང་གི་ཡིན་ར། སེལཕ་རི་ཕི་ལེག་ཊི་ར། སོ་སོ་ལ་དུས་ཚོད་སྟོན་གྱི་ཡིན། དུས་ཚོད་བཏོན་ནས་དེ་ལ་བབ་པའི་བསམ་བློ་བཏང་གི་ཡིན། ཨ་ནི་ལས་ཀ་བྱེད་ཀྱི་ཡོད། འོ་དེ་འདྲ་ཡིན་ས་རེད། ཁྱེད་རང་གི་འོ་དེ་འདྲའི་ཅེན་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་ཨོ་ཁེ། ད་དེ་བྱས་ནས་ག་རེ་ལབ་ཀྱི་འདུག་ལབ་ན། ཁྱེད་རང་གིས་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་འདི་སྒང་ལ་སོ་སོ་ཡིས་དཀའ་ལས་རྒྱག་ཐུབ་ཀྱི་ཡོད། འོ་འདི་སྟོན་གྱི་འདུག་ད་ཁྱེད་རང་གི་འདོད་པ་ག་རེ་འདུག་ཁྱེད་རང་ཧ་གོ་གི་ར། ད་འོ་འདི་སྒང་ལ་ཁྱེད་རང་གིས་སི་ཊེན་ཌི་ཨབ། ད་ལྟ་བར་དུ་ཅིག་འདོད་པ་ཡོད་ཡིན་ནའི་བྱེད་ཐུབ་ཀྱི་མི་འདུག་བསམ་དེ་ཡ་འགྲོ་དང་ག་རེ་ཡོད་པ་ཡིན་ནའི་ར། ད་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་དེ་ལ་ལས་ཀ་བྱེད་ཐུབ་ཀྱི་ཡོད་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་དེ་ཌེ་ཝིལ་ཀཱཌ་སླེབས་འདུག་ཡིན་ནའི་ཨེ་སི་ཨ་བྷི་ལེ་སིང་སླེབས་དུས་ཁྱེད་རང་ཚོ་གི་ད་ལྟ་བར་དུ་ཅིག་བྱེད་ཐུབ་མི་འདུག་བསམ་བསྡད་ཅིག་ཡོད་ར། སོ་སོ་གི་ད་ང་གི་ལེ་ཛི་ནེ་སི་རེད། ང་གི་ད་སེལཕ་ཌའུཊ་རེད་ལབ་ཡ་འདྲ་པོ་དང་ང་སོ་སོ་བློ་རྣམ་རྟོག་མང་པོ་སླེབས་བསྡད་ཀྱི་འདུག་འོ་འདི་བྱེད་ཐུབ་མི་འདུག་ཨ་ནི་ང་ག་རེ་འདྲ་པོ་ཅིག་བྱེད་དགོས་བསམ་པ་ཡིན་ནའི་ང་ཅིག་བསམ་བློ་འདྲ་མི་འདྲ་འཁོར་ནས་ཞེ་སྡང་སྐྱེས་ནས་བྱེད་ཐུབ་མི་འདུག་བསམ་ཡ་འདྲ་པོ་དང་ག་རེ་ཡིན་པ་ཡིན་ནའི་ཁྱེད་རང་གི་ཅིག་ཡང་ཁ་ཤས་ཅིག་གི་ཆེད་དུ་ཡང་ལས་ཀ་དེ་ཅིག་སོ་སོ་ད་ལྟ་ནས་ལི་གལ་ལས་ཀ་མ་ཡིན་པ་དེ་ཅིག་ཨི་ལི་གལ་ལས་ཀ་འདྲ་པོ་དང་ག་རེ་ཡིན་པ་ཡིན་ནའི་ད་འོ་འདི་ནས་ཁྱེད་རང་གི་དེ་ར་མར་འདོན་ཐུབ་ཀྱི་ཡོད། ད་འོ་འདི་འདྲའི་སི་ཅུ་ཨེ་ཤན་ནས་མར་འདོན་ཐུབ་ཀྱི་ཡོད་བ་ལབ་དེ་ར་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི་རེད་ད། ཡག་པོ་རེད་ད། གཅིག་བྱས་ན་འོ་འདི་ཡིན་གྱི་ར། ད་ལྟ་ཁྱེད་རང་ཚོ་ལ་ག་རེ་ད་ཊ་ཝར་མུ་མེན་ཊི་ལབ་ད། ཊ་ཝར་མུ་མེན་ཊི་ལབ་ན་ས་ཌེན་ལི་ཅེན་ཇི་ཤུགས་ཆེན་པོ་འདྲ་པོ་ཞིག་སྟོན་གྱི་ཡོད་ར། ད་ཁྱེད་རང་ཚོ་གི་ཆེད་དུ་འོ་འདི་ཊ་ཝར་མུ་མེན་ཊི་ལབ་དུས་ནི་ཁྱེད་རང་ཚོ་ལ་ཌེ་ཝིལ་ལབ་དུས་ཌེ་ཝིལ་གྱི་ཨེ་ནར་ཇི་དེ་ནས་མར་འདོན་ཐུབ་ཀྱི་ཡོད། ཌེ་ཝིལ་ཨེ་ནར་ཇི་ག་རེ་ཡིན་སྲིད་ཀྱི་རེད། ཁྱེད་རང་གི་ལེ་ཛི་ནེ་སི་ཁོ་རང་ཁྱེད་རང་གི་ཌེ་ཝིལ་ཨེ་ནར་ཇི་ཁྱེད་རང་གི་ཞེ་པོ་བྱེད་འདོད་པ་ཡོད་ར། ད་ཡིན་ནའི་ད་དེ་རིང་ཉོབ་ཏོ་འགྲོ་བྱ་གི་འདུག་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ད་གཞེས་ཉིན་འགོ་བཙུགས་དགོས་ལབ་ཡ་འདྲ་པོ་དང་འོ་དེ་འདྲའི་པོསཊ་པོན་བྱས་བྱས་ཡོད་ར། འོ་དེ་འདྲའི་ཨེ་ནར་ཇི་ཡིན་སྲིད་རེད། ཡང་ན་ཁྱེད་རང་གི་བསམ་བློ་འདྲ་མི་འདྲ་བཏང་ཨ་ནི་ཕི་ཡར་ཤུགས་ཆེན་པོ་སླེབས་ཡ་སེམས་ལ་བློ་རྣམ་རྟོག་ཤུགས་ཆེན་པོ་སླེབས་ཡ་འོ་དེ་འདྲའི་ཡིན་སྲིད་རེད། ག་རེ་ཡིན་པ་ནི་ཁྱེད་རང་གི་འོ་དེ་ནས་མར་འདོན་ཐུབ་ཀྱི་ཡོད། དེ་ག་རེ་ས་ཌེན་ལི་ཅེན་ཇི་མ་འདོན་རང་འདོན་ཁོ་ར་ཆགས་ནས་འདོན་ཡ་ཞོག་འོ་དེ་འདྲའི་ད་ཁྱེད་རང་གི་ཡུ་ནི་ཝར་སི་གི་ཁོ་ར་ལམ་སྟོན་བྱས་ནས་ད་མར་ཐོན་ད་དེ་འདྲའི་སི་ཅུ་ཨེ་ཤན་ལ་མ་བསྡད་ད་ག་རེ་ཡིན་པ་ནས་འགོ་བཙུགས་ཤོག་ལབ་ཡ་ཞོག་འོ་འདི་མཐོང་གི་འདུག་ར། འོ་འདི་ཡང་དཔེ་སྡུག་ཅག་འདི་གས་མཐོང་གི་མི་འདུག་ས་ཌེན་ལི་ཅེན་ཇི་དེ་གི་རྗེས་ལ་ཁྱེད་རང་གི་ར་བསམ་བློ་དཔེ་ཌིབ་བཏང་གི་འདུག་ར། སོ་སོ་ནོ་ལེ་ཇི་ཡོད་ཀྱི་འདུག་བེད་སྤྱོད་བཏང་ཡ་བསམ་བློ་ཌིབ་བཏང་ཡ་ར། ག་རེ་ཡིན་པ་ནས་དཔེ་ཌིབ་ལི་ལས་ཀ་བྱེད་ཡ་ར། ག་ལ་ལས་ཀ་ཅིག་བྱེད་ག་འགྲོ་བ་ནས་དཔེ་ཌིབ་ལི་ཕོ་ཀ་སི་བྱས་ནས་ལས་ཀ་བྱེད་ཡ་ར། འོ་འདི་ནས་མཐོང་གི་འདུག་ར། སློབ་སྦྱོང་བྱེད་མཁན་ནས་ཌིབ་ཕོ་ཀ་སི་མཉམ་དུ་སློབ་སྦྱོང་བྱེད་ཡ་འོ་འདི་ནས་མཐོང་གི་འདུག་ར། འོ་འདི་བྱས་ནས་ཁྱེད་རང་གི་སོ་སོ་ག་རེ་གཅིག་ལ་འདོད་པ་ཡོད་འོ་འདི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་བྱེད་ཐུབ་ཡ་གི་ཁྱེད་རང་གི་ཆེད་དུ་ཀར་དེ་སླེབས་འདུག་ལབ་ཞུ་ཡ་ར། འོ་འདི་འདྲ་འདུག་ཡག་པོ་དཔེ་འདུག་ཨ་ནི་ད་ཨེ་ནི་མལ་སི་པི་རིཊ་གི་ཁྱེད་རང་གི་ཆེད་དུ་ད་ཀ་རི་ཡར་སྒང་ལ་ར་ཁྱེད་རང་ལ་ད་ག་ལབ་རེད་གའི་ཌེན་སི་གའི་ཌེན་སི་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་བྲིས་འདུག་ར། Okay, koi fish spirit, there's always enough ལབ་དེ་ལི་ཁྱེད་རང་གི་འདོད་པ་ག་རེ་ཡོད་ཡིན་ནའི་འོ་འདི་འདོད་པ་ཡོད་རྒྱུ་འདི་ར་འགྲུབ་ཀྱི་རེད། ཁ་ཅིག་ལབ་ན་འདོད་པ་ཅིག་འགྲུབ་ཡས་ཀྱི་ད་གོ་སྐབས་ལབ་ར་ཨོ་པོར་ཅུ་ནི་ཊིས་མང་པོ་དཔེ་ཡོད་རེད་ལབ་དེ་ཅིག་སླེབས་ཀྱི་འདུག་ར། ཁྱེད་རང་གི་ཆེད་དུ་ར་ཨོལ་ཝེས་ར། འདི་བྱས་ནས་ལ་ཡོན་སི་པི་རིཊ་སླེབས་ཀྱི་འདུག Be generous of spirit, okay, be generous of spirit, okay. ད་ཁྱེད་རང་གི་ད་ང་ཚོ་གི་ཆེད་དུ་སི་པི་རིཊ་ལབ་ན་སོ་སོ་གི་ལམ་སྟོན་བྱེད་མཁན་ལམ་འགྲོ་བྱེད་མཁན་སོ་སོ་གི་དཀོན་མཆོག་ལྷ་སྲུང་མ་དེ་ཚོ་ལབ་ཀྱི་ཡོད་ར། ད་སོ་སོ་གི་ཁྱེད་རང་གི་ནམ་རྒྱུན་དད་པ་བྱེད་ས་ཅིག་ཡོད་ར། འོ་འདི་ལབ་ཀྱི་ཡོད་ར། འོ་འདི་ལ་ར་དཔེ་འདི་བྱས་ལབ་ཀྱི་འདུག་ར། རེ་སི་པེག་ཤུགས་ཆེན་པོ་སྤྲད་འདྲ་པོ་དང་ཨ་ནི་འདོད་སྣང་ག་ལབ་རེད་སྨོན་ལམ་བཏབ་ཡ་འདྲ་པོ་དང་སོ་སོ་ལ་ལམ་འགྲོ་གནང་རོགས་བྱེད་ལབ་སྨོན་ལམ་བཏབ་ཡ་འདྲ་པོ་དང་འོ་འདི་འདྲས། སོ་རི། ཨ་ནི་སོ་སོ་འོ་འདི་འདྲས་ལ་ག་ལབ་རེད། དད་པ་ཤུགས་ཆེན་པོ་བཞག་དགོས་སེམས་ནང་ལ་ར། འོ་འདི་རང་གིས་ཤེས་ཀྱི་འདུག་ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་དེ་ག་རེ། གསུམ་པ་དེ་སི་ཧོར་སི་སླེབས་ཀྱི་འདུག་ར། Sea horse spirit. Watch and wait ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། འདི་ད་ག་རང་ཁྱེད་རང་གི་ཆེད་དུ་དེ་སླེབས་ཀྱི་འདུག་ཀར་དེ་ར། ཁྱེད་རང་གི་ག་རེ་ཡིན་པ་ནས་བསམ་བློ་འཁོར་བ་ཡིན་པ་ནས་བསམ་བློ་འཁོར་བ་དེ་ལ་ཅིག་ཨེ་ན་ལའིཛ་བྱས། ཨོ་ངའི་བསམ་བློ་ད་ཨའི་ཌི་ཡ་ད་ང་ལས་ཀ་ད་དེ་འདྲ་ཅིག་བྱེད་འདོད་འདུག་ཨའི་ཌི་ཡ་ད་དེ་འདྲ་ཅིག་འཁོར་གྱི་འདུག་དེ་ཡིན་ནས་འདི་ཡི་ཨའུཊ་ཀམ་ཨའུཊ་ཀམ་ག་འདྲའི་འདྲ་པོ་ཅིག་སླེབས་ཀྱི་འདུག་ར། འོ་འདི་འདྲའི་ང་ལ་ཁྱེད་རང་གི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ར། འོ་ད་ག་རང་གིས་ཁྱེད་རང་ལ་གའི་ཌེན་སི་ཡང་བྱས་ན་ཡག་པོ་འདུག་ལབ་ཡ་དེ་སྤྲད་ཀྱི་འདུག་ཁྱེད་རང་གིས་ར། ཨའུཊ་ཀམ་ག་འདྲའི་འདྲ་པོ་ཅིག་སླེབས་ཐུབ་ཀྱི་འདུག་ར། ད་འདི་གི་འབྲས་བུ་ག་འདྲའི་འདྲ་པོ་ཅིག་འདོན་ཐུབ་ཀྱི་འདུག་ངས་དཀའ་ལས་དེ་འདྲ་ཅིག་བརྒྱབ་པ་ཡིན་ན་འབྲས་བུ་ག་འདྲའི་འདྲ་པོ་ཅིག་འདོན་ཐུབ་ཀྱི་འདུག་ལབ་ཡ་དེ་ར། སོ་སོ་བ་ཅིག་འོ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་ཡོད། འོ་དེ་འདྲའི་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ད་དེ་གའི་ཚང་མ་ག་རེ་ལབ་ན་ཁྱེད་རང་གི་ཆེད་དུ་གའི་ཌེན་སི། Wait and watch, okay. ལྷོད་ལྷོད་བྱས་ནས་ལྟ་བསྡད་ད་ཟེར་ར། ག་རེ་ཡིན་ནའི་ག་ལེ་ག་ལེ་གོ་སྐབས་འདྲ་ཁག་འདུག་ར། གཅིག་འདྲ་ལྟ་ཡ་འདྲ་པོ་དང་ཡང་ན་སོ་སོ་གི་བསམ་བློ་གཅིག་འཁོར་བ་ཡིན་ནའི་འོ་འདི་བསམ་བློ་འདི་དངོས་གནས་འབྲས་བུ་བཟང་པོ་ཅིག་ཐོན་ས་རེད་པས་ལབ་ཡ་འདྲ་པོ་དང་གཅིག་ཡོད་ར། སོ་སོ་ཡིན་ངའི་འདོད་པ་ཤུགས་ཆེན་པོ་ཅིག་འདི་བྱེད་འདོད་ཡོད། འདི་བྱེད་རྒྱུ་འདི་ཡག་པོ་འབྲས་བུ་བཟང་པོ་ཅིག་ཐོན་ཐུབ་ཀྱི་འདུག་ཨེ་ལབ་ཡ་འདྲ་པོ་དང་འོ་འདི་འདྲའི་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་ར། ཁྱེད་རང་གི་ཆེད་དུ་གའི་ཌེན་སི་འོ་འདི་འདྲའི་འདྲ་པོ་ཅིག་སླེབས་སོང་། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་ཀ་རི་ཡར་རི་ཌིང་ད་གམ་ཟིན། ཨ་ནི་ཁྱེད་རང་ཚོ་ལ་རེ་ཛོ་ནེཊ་འདྲ་པོ་བྱས་སོང་ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། ཨ་ནི་ག་རེ་ག་རེ་ཕིལ་བྱས་སོང་། སོ་སོ་ལ་ག་རེ་ག་རེ་རེ་ཛོ་ནེཊ་བྱས་སོང་། འོ་འདི་ཚང་མ་ཀོ་མེན་ཊི་སེག་ཤན་ལ་བྲིས་ད། ཨ་ནི་ང་ལ་ཡིན་ནའི་ད་ཀོ་མེན་ཊི་ཀློག་ཡ་ལ་སྐྱིད་པོ་འདྲ་པོ་ཞིག་བྱུང་གི་འདུག་ཨ་ནི་ཁྱེད་རང་ལ་ད་གའི་ཌེན་སི་དང་མེ་སེ་ཇི་དེ་གི་དཔེ་ཡག་པོ་བྱས་ནས་ལིང་ཀ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གིས་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལུག་ལོ་ད་སོགས་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཀ་རི་ཡར་སྒང་ལ་ནེག་སི་ག་རེ་སླེབས་ཀྱི་འདུག་ར། ད་ཡོང་འགྱུར་དེའི་ཀ་རི་ཡར་སྒང་ལ་ག་འདྲའི་འདྲ་པོ་ཞིག་བསྡད་ཀྱི་འདུག་གོ་སྐབས་བཟང་པོ་འདྲ་འདུག་ཨེ། ཅེན་ཇི་སི་འདྲ་འདུག་ཨེ། འོ་འདི་འདྲ་ར། ཨོ་ཁེ། ཁྱེད་རང་ཚོ་ཡོད་ཧོབ་ཕུལ་བསྡད་ཤག་ར། ཧོབ་ཕུལ་བསྡད་ཤག་འགན་ཤུགས་ཆེན་པོ་འཁྱེར་གྱི་འདུག་དཀའ་ལས་ཤུགས་ཆེན་པོ་རྒྱག་ཐུབ་ཀྱི་འདུག་འོ་འདི་འདྲ་འདྲ་པོ་སྟོན་གྱི་འདུག་ར། ཨ་ནི་དེ་བྱས་ནས་ཨོ་ཁེ། ཀར་ཡག་པོ་སླེབས་ཀྱི་འདུག་ར། ག་རེ་འདུག་ལབ་ན་ཁྱེད་རང་ཚོ་དཀའ་ལས་ཡོད་རྒྱག་གི་ཡོད་སྟོན་གྱི་འདུག་ར། ལུག་ལོ་ད་ཚོ་ནི། དཀའ་ལས་ཡོད་རྒྱག་ཡོད་པ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་འགན་ཡང་ཤུགས་ཆེན་པོ་འཁྱེར་ཡོད་པ་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་ག་རེ་སྟོན་གྱི་འདུག་ལབ་ན་དཔེ་ཧོབ་ཕུལ་ར། དཔེ་རེ་བ་ཤུགས་ཆེན་པོ་འཁྱེར་ནས་ད་རེ་བ་བཟང་ས་ནས་རྒྱབ་ལབ་ཡ་དེ་རང་སྟོན་གྱི་འདུག་ར། ཁྱེད་རང་ཚོས་རེ་བ་དཔེ་བཟང་པོ་འཁྱེར་ནས་ཨོ་ད་ཡག་པོ་ཅིག་ད་བྱུང་གི་རེད། ཨའུཊ་ཀམ་ཡག་པོ་ཅིག་ད་སླེབས་ཀྱི་རེད། ད་ཕིའུ་ཅར་ཡག་པོ་ཅིག་ད་ཆགས་ཀྱི་རེད། ད་ར་ག་འདི་ག་འདི་མེད་ནས་ག་འདི་བྱས་ནས་ཡག་པོ་ཅིག་བྱུང་གི་རེད་ལབ་དེ་ར། དཔེ་པོ་ཟི་ཊིབ་མའིན་སེཊ་འཁྱེར། འོ་དེ་འདྲའི་འཁྱེར་ནས་སོ་སོ་གི་དཀའ་ལས་ག་རེ་ཡིན་པ་ཡིན་ནའི་དཔེ་སོ་སོ་གི་ར་དཀའ་ལས་རྒྱག་གི་ཡོད། འོ་དེ་འདྲའི་སྟོན་གྱི་འདུག་ར། ཁྱེད་རང་ཚོ་གི་ག་རེ་འགན་འཁྱེར་དགོས་ཡོད་སོ་སོ་ཏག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 ་འཁྱེར་གྱི་ཡོད། འོ་དེ་འདྲ་ཡག་པོ་སྟོན་གྱི་འདུག very good student མ་སོང་ན་very good student ལབ་ཡ་ཅིག་འོ་འདི་སྟོན་གྱི་འདུག་ར། ད་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ་ནི་འོ་དེ་འདྲ་འདུག་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་རང་བཞིན་ཨེ་འདྲ་ཡིན་ས་རེད། དཔེ་ཨོ་ནེ་སི་ཊི་ར། དྲང་པོ་དྲང་བདེན་ལ་དགའ་བོ་ཡོད་རྒྱུ། དྲང་པོ་བྱེད་ཡ། ལས་ཀ་ག་རེ་ཡིན་པ་ནས་དཔེ་དྲང་པོ་དྲང་རྐྱང་བྱེད་ཀྱི། སྐད་ཆ་ག་རེ་བཤད་པ་ནས་དཔེ་དྲང་པོ་དྲང་རྐྱང་བཤད་ཀྱི། ག་རེ་བྱས་ནས་དྲང་པོ་བྱེད་ཀྱི་ཡིན་ལབ་ཡ་ཅིག་འོ་དེ་འདྲའི་ཁྱེད་རང་ཚོ་གི་མའིན་སེཊ་ཡོད་ས་རེད། ཨོ་ཁེ། very positive card. འོ་དེ་མའིན་སེཊ་དེ་གི་བྱས་ནས་ཁྱེད་རང་ཚོ་ལ་ལམ་འགྲོ་ག་རེ་འདུག་ལབ་དཀོན་མཆོག་གིས་ནས་ཤུགས་ཆེན་པོ་ལམ་འགྲོ་གནང་བསྡད་ཡོད། ག་རེ་ཡིན་པ་ཡིན་ནས་སོ་སོ་ལམ་འགྲོ་དེ་རྒྱུགས་ཆེ་འགྲོ་བྱུང་ཡ་འགྲོ་དང་ག་རེ་ཅིག་བྱེད་ག་འགྲོ་བ་ཡིན་ནས་ལམ་འགྲོ་རྒྱུག་ཡ་འགྲོ་དང་འོ་འདི་གའི་ཚང་མ་ག་རེ་ལབ་ན་ཁྱེད་རང་གི་དྲང་བདེན་ཁྱེད་རང་གི་སེམས་པ་གཙང་མ་ཡག་པོ་ཉར་བ་དེ་ནི་གཞན་དོན་ཤུགས་ཆེན་པོ་བསམ་བློ་བཏང་ཡ་འགྲོ་དང་དྲང་བདེན་འགྲོ་དང་ཨ་ནི་དྲང་པོ་བྱེད་ཡ་དེ་གའི་རང་རེད་འདུག་ར། སེམས་པ་གཙང་མ་དེ་ཡ་དེ་ར་ཕྱི་གཙང་ནང་གཙང་འགྲོ་འོ་འདི་འདྲའི་གི་བྱས་ནས་དཀོན་མཆོག་གིས་ནས་ཁྱེད་རང་ལ་ད་ཐུགས་མཉེས་པོ་བྱུང་དགའ་བོ་བྱུང་ཨ་ནི་ཁྱེད་རང་ལ་གྲོགས་ཤུགས་ཆེན་པོ་གནང་གི་ཡོད། འོ་འདི་འདྲའི་གི་ཨེ་ནར་ཇི་སྟོན་གྱི་འདུག་ལབ་ཞུ་ཡ་ར། ད་ཀ་རི་ཡར་ཕྱོགས་ལ་ཁྱེད་རང་ལ་ག་རེ་ཡོང་གི་འདུག་ཟེར། ཨོ་ཁེ། ཁྱེད་རང་ཚོ་ལ་ཀ་རི་ཡར་ཕྱོགས་ལ་གོ་སྐབས་བཟང་པོ་ཅིག་ཡོང་གི་འདུག་ལབ་ན་འགྲིག་འདུག་གོ་སྐབས་བཟང་པོ་ད་ཁྱེད་རང་ཚོ་གོ་སྐབས་འདྲ་བོ་ཅིག་དགོས་འདུག་བསམ་ནས་སྒུག་བསྡད་མཁན་དེ་འདྲ་ཡོད་ཡིན་ན་དེ་གའི་གི་ཆེད་དུ་གོ་སྐབས་བཟང་པོ་ཧང་སང་ཡག་པོ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་གིས་ད་ལྟ་བར་དུ་ཅིག་བྱས་བྱས་བྱས་ལམ་འགྲོ་ཞེ་དྲག་མ་རྒྱུག་ཡ་འདྲ་བོ་ད་ཅིག་མ་འགྲིག་ད་ངས་ག་ཚོད་དཀའ་ལས་བརྒྱབ་ནས་འབྲས་བུ་ཞེ་དྲག་འདོན་གྱི་མི་འདུག་བསམ་ཡ་དེ་འདྲ་བྱུང་གི་ཡོད་ཡིན་ན་དེ་གའི་གི་ཆེད་དུ་རི་ཡ་ལའི་ཟེ་ཤན་དཀོན་མཆོག་གིས་ཁྱེད་རང་ཚོ་ལ་ལམ་འགྲོ་གནང་བསྡད་ཀྱི་འདུག་ལབ་ནས་ངས་ཞུ་བ་ནང་བཞིན་གྱི་ཁྱེད་རང་ལ་འདི་ཡང་ལམ་འགྲོ་ཅིག་གནང་གི་འདུག་ར། ག་རེ་ལ་ལམ་སྟོན་ཅིག་གནང་གི་འདུག་ཁྱེད་རང་ལ། ཨོ་འདི་མ་རེད་འདུག་ད་ཁྱེད་རང་གིས་འདི་ནོར་གྱི་འདུག་ཡུ་ནི་ཝར་སི་གི་མ་སོང་ན་ཡོད་ར། ད་འདི་ནོར་གྱི་འདུག་ཁྱེད་རང་གིས་འདི་བྱས་ཡ་མ་རེད་ཤག་འདི་བྱས་ཡ་རེད་ལབ་སོ་སོ། ཨ་ལས་ད་ངས་དེ་འདྲ་བྱས་དེ་ད་འོ་འདི་གི་ང་ཅིག་ཡོད་ར། ངས་ཨ་ཅིག་འབྲས་བུ་བཟང་པོ་ཐོན་གྱི་མི་འདུག་སོ་སོ་སློབ་ཕྲུག་ཡིན་པ་ནས་སྦྱང་སྟངས་ཅིག་འགྲིག་གི་མི་འདུག་ཨ། ལས་ཀ་ཡིན་པ་ནས་ལས་ཀ་འདི་ཡར་རྒྱས་ཞིག་ང་འགྲོ་གི་མི་འདུག་བསམ་གྱི་འདུག་ད་ཨ་ལས་འདི་གི་བྱས་ནས་རེད། ད་སོ་སོ་ག་རེ་སྦྱང་གི་ཡོད་པ་ཡིན་ནའི་འོ་འདི་ལ་ཡར་རྒྱས་ཞེ་དྲག་གཏོང་གི་མི་འདུག་བསམ་གྱི་ཡོད་པ་ཡིན་ན། ད་འོ་འདི་ལ་རི་ཡ་ལའི་ཟེ་ཤན་འདི་ཁྱེད་རང་ཚོ་ཕྱོགས་ལ་དཔེ་མགྱོགས་པོ་ཡོང་གི་འདུག་ལབ་ཞུ་ཡ་ར། དཔེ་མགྱོགས་པོ་སླེབས་ཀྱི་འདུག་ཁ་ཆེ་ནས་འགྲུབ་ཀྱི་ཡོད་མ་རེད་ར། འདི་ཧ་གོ་བ་ན་འདི་བྱས་ནས་ནེག་སི་ཊི་ག་ལེ་ག་ལེ་འགྲུབ་ཡ་འགོ་བཙུགས་ར། ད་སོ་སོ་འགྱུར་བ་བཏང་གི་ར། འོ་འདི་འགྱུར་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ཅན་སི་གོ་སྐབས་བཟང་པོ་ཅིག་དགོས་ཡོད་བསམ། ཨ་ནི་འདི་ལ་བབ་པའི་སྒུག་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་གོ་སྐབས་བཟང་པོ་འདི་ཁྱེད་རང་ཚོ་གིས་ཊ་རའི་བྱས་བསྡད་ཡོད་པ་ཡིན་ན། དེ་ལ་བབ་པའི་གོ་སྐབས་བཟང་པོ་དེ་སླེབས་ཀྱི་འདུག་ལབ་ནི་ར། འོ་འདི་གཅིག་འདུག་ཨ་ནི་འོ་འདི་གོ་སྐབས་བཟང་པོ་དེ་གི་བྱས་ནས་ཁྱེད་རང་ཚོ་གནས་སྐབས་ཅིག་ཐག་རིང་པོ་འགྲོ་དགོས་ཡ་དེ་འདྲས་ཡིན་སྲིད་ར། ཨོ་ཁེ། ཁ་ཤས་ཅིག་གི་ཆེད་དུ་ཡང་ཁྱེད་རང་ལ་གོ་སྐབས་བཟང་པོ་ཅིག་ལས་ཀ་འདྲ་བོ་ཅིག་ཨོ་པོར་ཅུ་ནི་ཊི་འདྲ་བོ་ཅིག་ལ་ར། འོ་འདི་འདྲ་ཅིག་རག་དུས་ཁྱེད་རང་གི་འདི་ལས་ཀ་དེ་གི་དོན་དག་ལ་ཁྱེད་རང་འདི་ཐག་རིང་པོ་འགྲོ་དགོས་ཡོད་དེ་འདྲས་ཡིན་སྲིད་རེད་ལབ་ནི་ཞུ་ཡ་ར། ད་དེ་འདྲས་ཅིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལས་ཀ་དེ་ཏིས་ཐག་རིང་པོ་ལ་ཅིག་ག་འགྲོ་ཡ་འདྲ་བོ་ད་སོ་སོ་ནང་མི་སྤུན་མཆེད་བཟའ་ཚང་དེ་ཚོ་མཉམ་དུ་ལས་ཏིས་ཐག་རིང་པོ་འགྲོ་དགོས་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ར། ཏིས་ཐག་རིང་པོ་འགྲོ་དགོས་ཡ་དེ་འདྲས་འདྲ་བོ་ཞིག་སྟོན་གྱི་འདུག་ད་དེ་ཐག་རིང་ལོས་དེ་སོ་སོ་སོ་ལྟ་ཡ་རེད། ཨོ་ཁེ། འོ་དེ་འདྲས་འདྲ་བོ་ཞིག་སྟོན་གྱི་འདུག་འདི་བྱས་ནས་ཨོ་ཁེ་ཁྱེད་རང་ཚོས་སོ་སོ་སོ་གི་འདོད་པ་ཡོད་མཁན་ནང་བཞིན་གྱི་ལས་ཀ་བྱེད་ཐུབ་ཀྱི་ཡོད། འོ་དེ་སྟོན་གྱི་འདུག་ཁྱེད་རང་གི་ཀ་རེན་ཊི་ལི་ཅིག་འདོད་པ་མེད་བཞིན་དུ་བསྡད་བསྡད་ཀྱི་ཡོད་དེ་འདྲས་ཡོད་ཡིན་ན་ཁྱེད་རང་ཚོ་གི་འདི་ནས་མར་ཐོན་སོ་སོ་གི་འདོད་པ་ཡོད་ས་ལ། སོ་རི། སོ་སོ་གི་འདོད་པ་ཡོད་སའི་ཕྱོགས་ལ་འགྲོ་ནས་འོ་འདི་ཕྱོགས་ལ་ལས་ཀ་ཤུགས་ཆེན་པོ་དཀའ་ལས་རྒྱག་ཐུབ་ཀྱི་ཡོད། སོ་སོ་གི་ར། སོ་སོ་གི་ག་ལབ་དགོས་རེད། སི་ཊེན་ཌ་ཨབ་བྱེད་ཐུབ་ཀྱི་ཡོད་ར། སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་དེ་ལ་ར། ཨ་ནི་ཨོ་ཁེ་ཁྱེད་རང་ཚོ་very passionate and ར། ཁྱེད་རང་ཚོ་ཕིའུ་ཅུ་རི་སི་ཊིག་ཁྱེད་རང་ཚོ་ཡོད་དང་གི་འདུག་ཕིའུ་ཅར་ལ་ར་སི་ཊེ་བལ་དཔེ་ལའིཕ་དཔེ་སི་ཊེ་བལ་ཆགས་ཀྱི་ཡོད། འོ་འདི་གི་བྱས་ནས་སོ་སོ་ལའིཕ་དཔེ་སི་ཊེ་བལ་ཆགས་ཀྱི་ཡོད། ཡག་པོ་ཆགས་ཀྱི་ཡོད། ཅིག་བདེ་འཇགས་ཡིན་པ་ཡིན་མ་སོང་མཐོ་བོ་སྒང་སླེབས་ཀྱི་ཡོད། འོ་དེ་འདྲའི་ལབ་ནས་འགྲིག་གི་འདུག་ར། ཀིང་གི་ཨེ་ནར་ཇི་ལ་སླེབས་ཀྱི་འདུག་ར། འོ་དེ་ཀིང་ཨོཕ་ཝོན་སི་དང་ཀ་རི་ཡར་རང་གི་ཨེ་ནར་ཇི། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ཞེ་པོ་མཐོ་པོ་འགྲོ་ཐུབ་ཀྱི་འདུག་ལབ་ན་འགྲིག་གི་འདུག་ར། འོ་དེ་འགྲོ་ཡ་ལ་དང་པོ་ཁྱེད་རང་ཚོ་རི་ཡ་ལའི་ཟེ་ཤན་འདི་ནས་མར་ཏིས་དཀའ་ལས་རྒྱབ་ར། སོ་སོ་ཡིན་ནའི་སྐབས་བདེ་བ། ད་འདི་སོ་སོ་ཡིན་གཅིག་མིན་གཅིག་བདེ་བ་ལབ་དུས་སྙིང་ཉེ་བོ་དེ་ཚོ་རང་བཞག་དགོས་མ་རེད། ཁ་ཤས་སྙིང་ཉེ་བོ་དེ་ཚོ་ལས་ཏིས་ཐག་རིང་པོ་འགྲོ་དགོས་ཁེལ་སྲིད་རེད། ཁ་ཤས་ཡང་སོ་སོ་ཡི་ད་ལྟ་ཀ་རེན་ཊི་ལི་བདེ་བ་ཁྱེད་རང་གི་ཀོམ་ཕོར་ཊི་ཛོན་ཅིག་ཡོད་ར། འོ་འདི་ནི་མར་འདོན་དགོས་ཡ་གི་ཤེས་ཀྱི་འདུག་ར། འོ་འདི་མར་འདོན་ཨ་ནི་སོ་སོ་ཡི་འདོད་པ་ཡོད་རྒྱུ་དེ་བྱེད་ལབ་ཤོག་འོ་དེ་བྱས་པ་ཡིན་ན་ནི་ཕིའུ་ཅར་ལ་ཁྱེད་རང་ཀིང་ཨོཕ་ཝོན་སི་གི་ས་ཆ་ལ་སླེབས་ཐུབ་ཀྱི་རེད་ལབ་དེ་ར། very positive card འོ་འདི་འདྲས་སླེབས་ཀྱི་འདུག་ལབ་ཤོག་ཡ་ར། ཁྱེད་རང་ཚོ་གི་ཆེད་དུ། ཀ་རི་ཡར་སྒང་ལ། ཨོ་ཁེ། ཀ་རི་ཡར་སྒང་ལ་གོ་སྐབས་ལབ་འགྲོ་བྱེད་མཉམ་དུ་ཨོ་པོར་ཅུ་ནི་ཊི་ལབ་འགྲོ་བྱེད་མགོ་སྐོར་ལ་སྙེག་གོ་སྐབས་བཟང་པོ་ཅིག་ཨོ་པོར་ཅུ་ནི་ཊི་ར་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་འོ་དེ་sure as a blessings ལབ་ནས་འགྲིག་གི་འདུག་ར། ཤོར་ཤོར་རེད་ཤག་ཨ་ནི་ཁྱེད་རང་ཚོ་ཡི་ནིའུ་ཇར་ནི་འགོ་བཙུགས་འདུག་ར། ཇར་ནི་གསར་པ་ཅིག་འགོ་བཙུགས་འདུག་འོ་དེ་ཇར་ནི་དེ་གི་ཆེད་དེ་ར་ཁྱེད་རང་ཚོ་སེམས་ནང་ལ་ཞེ་པོ་སྐྱིད་པོ་བདེ་བ་སླེབས་ཐུབ་ཀྱི་འདུག་ཨ་ངས་དཀའ་ལས་རྒྱག་ཐུབ་ཀྱི་འདུག་ཨ་བསམ་པའི་བདེ་བ་སླེབས་ཐུབ་ཀྱི་འདུག་ཨ་ནི་དེ་ལ་དཔག་པའི་ཁྱེད་རང་ཚོ་ལ་Ten of Pentacles གི་ཨེ་ནར་ཇི་སྒང་སླེབས་ཡོང་དུས་ཁྱེད་རང་ཚོ་ཕའི་ནན་ཤལ་ཕི་རི་ཌོམ་ཆགས་ཀྱི་ཡོད་རེད་ལབ་ནི་ར། ཕའི་ནན་ཤལ་དཔེ་ཡག་པོ་ཡོད་རྒྱུ་ཕིའུ་ཅར་ཧང་སང་ཡག་གི་ཡག་པོ་སྟོན་གྱི་འདུག་ལབ་ཞུ་ཡ། ཁྱེད་རང་ཚོའི་ཆེད་དུ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཨེ་ནི་མལ་སི་པི་རིཊ་གི་ཁྱེད་རང་ཚོ་ལ་ད་གའི་ཌེན་སི་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨོ་ཁེ། ཨེ་ནི་མལ་སི། Otter spirit, you are never alone. ཁྱེད་རང་གཅིག་པུ་མ་རེད། ཁྱེད་རང་དཀའ་ལས་ག་རེ་རྒྱག་གི་ཡོད་ནའི་ཁྱེད་རང་ལ་རྒྱབ་སྐྱོར་ད་ར། ནམ་རྒྱུན་ཡིན་ན་སོ་སོ་གི་སྙིང་ཉེ་བོ་ནང་མི་སྤུན་མཆེད་དང་དེ་འདྲའི་གི་སོ་སོ་ལ་སཔོར་ཊི་ཡོད་པ་རེད། སཔོར་ཊི་ཡོད་པ་རེད། ཨ་ནི་འདི་ནང་ལ་དམིགས་བསལ་གྱི་ག་རེ་ལབ་ན་ཁྱེད་རང་ལ་དཀོན་མཆོག་གི་གྲོགས་ཤུགས་ཆེན་པོ་ཐོན་གྱི་འདུག་ར། དེ་ཡིན་དུས་དཀོན་མཆོག་གིས་ཁྱེད་རང་གི་ར་སུ་ལ་དད་པ་བྱེད་ཀྱི་ཡོད་ནའི་འོ་འདི་གིས་ཁྱེད་རང་ལ་ག་དུས་ཡིན་ནའི་ད་ར་ཁྱེད་རང་ལ་སྲུང་སྐྱོབ་ཡོད་པ་རེད་ལབ་ནས་འོ་དེ་འདྲ་ཁྱེད་རང་གི་ཆེད་དུ་མེ་སེ་ཇི་བཞག་གི་འདུག་ཨོ་ཁེ། སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་ལ་ག་དུས་ནས་ར། Protected, you are always protected ལབ་ནས་འགྲིག་ཡོད་ར། འོ་འདི་བཞག་གི་འདུག་ཨ་ནི། Scarab beetle spirit. Magic works through you ལབ་དེ་ལབ་ཀྱི་འདུག་ར། ཁྱེད་རང་གི་ངོས་ནས་ནི་དཀོན་མཆོག་གིས་ག་རེ་འདྲ་བོ་ཅིག་ད་གཞན་ཨེ་འདྲ་ཡིན་སྲིད་ར། རྗེས་མ་ཕིའུ་ཅར་ལ་ཁྱེད་རང་དེ་འདྲ་ཡག་པོ་ཆགས་ཀྱི་རེད་ཀྱི། ཁྱེད་རང་གི་གཞན་པ་དཀའ་ངལ་འཕྲད་དེ་ངས་དེ་འདྲ་ལ་རོགས་པ་ཧང་སང་ཡག་པོ་བྱེད་ཐུབ་ཡ་འོང་དེ་དཀོན་མཆོག་གིས་སུ་ལ་རོགས་པ་བྱེད་ཀྱི་འགྲོ་བ་ནས་ཁྱེད་རང་གི་ཐུ་རུ་ར། དཀོན་མཆོག་གིས་ཁྱེད་རང་ལ་གནང་། ཁྱེད་རང་གིས་བྱས་ནས་མི་གཞན་པ་ལ་རོགས་པ་ཤུགས་ཆེན་པོ་བྱེད་ཐུབ་ཡ་དེ་ཡང་གི་ཞིག་ཡོད་ར། འོ་དེ་འདྲའི་གི་ད་ཁྱེད་རང་ལ་དཔེ་སེམས་ཤུགས་ར། ད་འདི་གའི་ཌེན་སི་གས་ཐུབ་མི་འདུག་ཁྱེད་རང་གི་ཆེད་དུ་དཔེ་སེམས་ཤུགས་སྤར་གྱི་འདུག་ར། ད་འདི་དཀོན་མཆོག་གིས་ཁྱེད་རང་གི་ནམ་རྒྱུན་དད་པ་བྱེད་ས་ད་སོ་སོ་སུ་ཡིན་པ་ཡིན་ནའི་འོ་འདི་གིས་ཁྱེད་རང་གི་ཆེད་དུ་མེ་སེ་ཇི་དེ་འདྲ་བཞག་གི་འདུག་ལབ་ནས་འོ་དེ་འདྲ་མ་འགྲིག་པ་མི་འདུག་ར། འོ་དེ་འདྲ་རེད་ཤག་ཨ་ནི་ཁྱེད་རང་ལ་རེ་ཟོ་ནེཊ་བྱས་སོང་བས། ཁྱེད་རང་གི་མེ་སེ་ཇི་དེ་ཚོ་ཡག་པོ་ལེན་ཡིན་པས། རེ་ཟོ་ནེཊ་བྱེད་ཀྱི་འདུག་བས། ཁྱེད་རང་གི་ཀོ་མེན་ཊི་སེག་ཤན་ལ་ཡིན་གཅིག་མིན་གཅིག་ལབ་ན་ཡག་པོ་འདུག་ར། ལབ་ན་means I mean བྲིས་ན་ཡག་པོ་འདུག་ར། ཨ་ནི་ང་ཡང་འདི་འདྲ་ཀློག་ཡག་དགའ་བོ་ཡོད། ཀོ་མེན་ཊི་དེ་ཚོ་ར། ཁྱེད་རང་ཚོ་ཨ་ཅི་ད་རེ་ཟོ་ནེཊ་བྱས་སོང་། དེ་འདྲ་བྱས་སོང་། ཅིག་ཆགས་སོང་བྱུང་སོང་ལབ་ནས་སོ་སོ་ཡོད་སྐོར་ལ་ད་ཕི་ལིང་འདྲ་ཤེར་བྱེད་ར། ང་ཡང་དཔེ་དགའ་བོ་བྱུང་གི་འདུག་ཨ་ནི་ཨོ་ཁེ། ཁྱེད་རང་ཚོ་ཡི་ཆེད་དུ་རི་ཌིང་དང་ཟེར་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་ག་དཔེ་སྙིང་རྗེ་མོ་བྱས་ནས་ལེན་སྐྱིད་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་ཆེ་ནལ་འདི་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྤྲེལ་ལོ་ད་ཚོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཀ་རི་ཡར་སྒང་ལ་ཀ་རེན་ཊི་ཨེ་ནར་ཇི་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་འདི་བྱས་ནས་ཁྱེད་རང་ཚོ་བ་ཆེ་ཨབ་ཀ་མིང་ད་སླེབས་རྒྱུ་ག་འདྲའི་འདྲ་བོ་ཞིག་འདུག་ཨོ་ཁེ། ཀ་རེན་ཊི་ལི་ཁྱེད་རང་ཚོ་ཝིལ་ཨོཕ་ཕོར་ཅུན་སྒང་ལ་ཨེ་ནར་ཇི་མཐོང་གི་འདུག་ར། མའི་གོཌ། སྤྲེལ་ལོ་ད་དེ་ཚོ་ཡོད། ད་ལྟ་བསོད་བདེ་བསོད་ནམས་རླུང་རྟ་དེ་ཚོ་ཡོད། འཕེལ་བསྡད་བཞིན་པའི་སྐབས་སུ་རེད་འདུག་ལབ་ན་འགྲིག་གི་འདུག་ཁྱེད་རང་ཚོ་དེ་འདྲའི་ཕིལ་བྱེད་ཀྱི་འདུག་རི་སེན་ཊི་ལི་དཔེ་དགའ་བོ་འདྲ་བོ་དང་ཨ་ནི་སྐྱིད་པོ་འདྲ་བོ་དང་ཨ་ནི་སོ་སོ་ག་རེ་བྱེད་ག་འགྲོ་བ་ཡིན་ནའི་ཅིག་ལས་ཀ་ཡིན་ནའི་ཏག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 ་སྒྲུབ་མཁན་འདྲ་བོ་དང་ཅིག་སེམས་པ་ཡིན་ནའི་སྐྱིད་པ་འདྲ་བོ་དང་བདེ་ཐང་འདྲ་བོ་ཤུགས་ཆེན་པོ་ཕིལ་བྱས་སོང་ཡོད་ར། ཁྱེད་རང་ཚོ་འོ་དེ་འདྲའི་འདྲ་བོ་བྱེད་ཀྱི་འདུག་བས། ང་ལ་ཀོ་མེན་ཊི་སེག་ཤན་ནང་བྲིས་ད་ར། ཁ་ཅིག་ན་ཝིལ་ཨོཕ་ཕོར་ཅུན་འདི་ཁྱེད་རང་ཚོ་གི་ཆེད་དུ་ཀ་རེན་ཊི་ཨེ་ནར་ཇི་ལ་སླེབས་འདུག་ར། Okay, and what else? ཁྱེད་རང་ཚོ་གི་ཀ་རེན་ཊི་ཨེ་ནར་ཇི་ལ་གཞན་པ་ག་རེ་བསྡད་ཀྱི་འདུག་གཞན་པ། ཨོ་ཁེ། པི་ལེ་ཕུལ་ནེ་སི་ར། ཁྱེད་རང་ཚོ་སྣང་བ་སྐྱིད་པོ། དངོས་གནས་སྣང་བ་སྐྱིད་པོ་ཤུགས་ཆེན་པོ་མཐོང་གི་འདུག་སྣང་བ་སྐྱིད་པོ་འདྲ་བོ་བྱུང་སོང་བས་ར། ཅིག་གཏམ་བཟང་འདྲ་བོ་ཐོས་སོང་བས། སྣང་བ་སྐྱིད་པོ་འདྲ་བོ་བྱུང་སོང་བས། གོ་སྐབས་བཟང་པོ་འདྲ་བོ་ཅིག་འབྲས་བུ་བཟང་པོ་འདྲ་བོ་ཞིག་ཐོན་སོང་བས། ག་རེ་འདྲ་བོ་ཞིག་རེད་ར། ཡང་ཅིག་བྱས་ན་ཡང་སོ་སོ་གནས་སྐབས་རི་སེན་ཊི་ལི་དེ་ཅིག་ཊི་རིབ་འདྲ་བོ་དང་དེ་འདྲའི་ཊ་རེ་ཝལ་ཆུང་ཆུང་ཅིག་ཕར་ཚུར་འགྲོ་ཡ་དང་དེ་འདྲ་ཡིན་སྲིད་རེད། དེ་འདྲའི་འགྲོ་ཡ་འདྲ་བོ་བྱུང་བ་དེ་འདྲ་ཡིན་སྲིད་རེད། འོ་དེ་དུས་དཔེ་སྐྱིད་པོ་བྱུང་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་ཚོ་གི་ཆེད་དུ་དཔེ་པོ་ཟི་ཊིབ་ར། འོ་དེ་འདྲ་བོ་ཞིག་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ར་ཕིའུ་ཅར་ལ་ཡག་པོ་ཅིག་བྱུང་ཡ་ལ་ནི་བསམ་བློ་ཤུགས་ཆེན་པོ་འཁྱེར་གྱི་ཡོད། འོ་དེ་འདྲའི་འདྲ་བོ་ཞིག་འདུག་འཆར་གཞི་ཡག་པོ་སྒྲིག་གི་ཡོད་བ་དེ་འདྲའི་ཤུགས་ཆེན་པོ་སྟོན་གྱི་འདུག་ར། ད་མ་འོངས་པ་ལ་ངའི་མི་ཚེ་འདི་ཡག་པོ་ཅིག་བྱུང་ཡ་ཆེད་དུ་ངའི་ཀ་རི་ཡར་པཱཐ་ག་རེ་གདམ་དགོས་ཡོད་ན། ཀ་རི་ཡར་ནང་ལ་ལས་ཀ་ག་འདྲ་བྱེད་དགོས་ན། སོ་སོ་ཡར་རྒྱས་ག་འདྲ་གཏང་དགོས་ཡོད་ན། སོ་སོ་གོ་གནས་ཡག་པོ་ཅིག་སྒང་ལ་ར་སླེབས་ཐུབ་ཡ་གི་ཆེད་དུ་ད་ག་བྱེད་དགོས་ཡོད་ན་ལབ་ཡ་འདྲ་བོ། འོ་དེ་འདྲའི་འཆར་གཞི་ཁྱེད་རང་ཚོ་ཡི་སྒྲིག་གི་ཡོད་པས་ར། འོ་དེ་འདྲའི་ཨེ་ནར་ཇི་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ། ད་འདི་ག་རེ་ལབ་ན་ཀ་རེན་ཊི་ཁྱེད་རང་གི་ཨེ་ནར་ཇི་ད་ལྟ་ཁྱེད་རང་ལ་འགྲོ་བཞིན་པའི་ར། ད་ཁྱེད་རང་ལ་ཡོང་འགྱུར་དེ་ལ་ག་རེ་འདུག་ལབ་ན། Queen of Pentacles གི་ཨེ་ནར་ཇི་སྒང་སླེབས་ཡོང་དུས་འདི་ཧང་སང་ཡ་ཡག་པོ་རེད་ལབ་ཞུ་ཡ་ར། འདི་ཀར་དེ་སླེབས་ཡོང་དུས་འདི་སྒང་ལ་ཀ་རི་ཡར་སྒང་དེ་སླེབས་ཡོང་དུས་ཁྱེད་རང་གི་མི་ཚེ་ར། ལས་ཀ་ཡི་ཕྱོགས་ལ་དངོས་གནས་ཁྱེད་རང་གི་འཆར་གཞི་འདི་སྒྲིག་གི་ཡོད་པ་ནང་བཞིན་ཕིའུ་ཅུ་རི་སི་ཊིག་ར། མ་འོངས་པ་ལ་ཡག་པོ་ཅིག་བྱུང་ཡའི་དོན་དག་ལ་འཆར་གཞི་འདི་སྒྲིག་པ་ནང་བཞིན་གྱི་འོ་འདི་འཆར་གཞི་སྒྲིག་ས་དེ་ལ་སླེབས་ཐུབ་ཀྱི་འདུག་ལབ་ནས་ཁྱེད་རང་ལ་ར་ཀོན་ཕོར་མེ་ཤན་ཀར་ལབ་ན་འགྲིག་གི་འདུག་ར། Oh my God, King of Cups, Queen དང་Kings དང་ཚང་མ་ཁྱེད་རང་གི་ཆེད་དུ་སླེབས་འདུག་ར། ད་དེ་ཡིན་དུས་ཁྱེད་རང་ཚོ་ལ་ཡག་པོ་ཅིག་ཞེ་པོ་ཡག་པོ་ཞེ་པོ་ཅིག་སྟོན་གྱི་འདུག་ག་ཅི་ལ་ Queen and King རྒྱལ་པོ་དང་རྒྱལ་མོ་དེ་ཚོ་ལ་ཡོང་དུས་ཨ་ནི་ཁྱེད་རང་གི་ལའིཕ་སི་ཊེ་བལ་མི་ཚེ་དཔེ་ཨ་ནི་ཁྱེད་རང་གི་བློ་དཔེ་ཅིག་སེམས་དཔེ་བློ་ཚིམ་ཡ་ར། ད་ངས་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཅིག་ངས་བྱེད་ཐུབ་སོང་ཨ། སྒྲུབ་ཐུབ་སོང་ཨ། སོ་སོ་ཡི་འདོད་པ་བྱེད་ཡོད་ར། ད་ང་མ་འོངས་པ་ལ་དཔལ་འབྱོར་ལོངས་སྤྱོད་ཡག་པོ་ཅིག་བཟོས་ནས་ངས་དེ་འདྲ་ཅིག་བྱེད་ཀྱི་ཡིན། ད་ཕ་མ་སྤུན་མཆེད་ཀྱི་ཆེད་དུ་དེ་འདྲ་ཅིག་བྱེད་ཀྱི། སོ་སོ་ཕྲུ་གུ་དང་ར་ད་སོ་སོ་སྙིང་ཉེ་བོ་དེ་ཚོའི་ཆེད་དུ་དེ་འདྲ་ཡག་པོ་ཕིའུ་ཅར་ཡག་པོ་ཅིག་སྒྲིག་གི་ལས་འགྲོ། ད་སོ་སོ་མི་ཚེ་ནང་ལ་ཡིན་པ་ཡིན་ན་ཅིག་ཡག་པོ་ཅིག་བཟོ་གི་ཅིག་ཡོད་ར། ད་སོ་སོ་ཡི་ལའིཕ་ལ་ཏིས་ཀོམ་ཕོར་ཊི་ཁྱེར་ལེ་གི་སོ་སོ་གི་ད་ལག་ཤི་རི་འགྲོ་ཨེཌ་བྱེད་ཀྱི་ལས་འགྲོ། ད་སོ་སོ་ག་རེ་འདོད་པ་ཡོད་པ་ཡིན་ནའི་ར་འོ་དེ་གི་ཚང་མ་ཁྱེད་རང་གིས་སྒྲུབ་ཀྱི་ཡོད་པ་འོ་འདིའི་སྟོན་གྱི་འདུག་ར། ཕིའུ་ཅར་ལ་ཧང་སང་ཡ་གི་ཁྱེད་རང་གིས་ད་ལྟ་ག་རེ་འཆར་གཞི་སྒྲིག་ཡོད་པ་ཡིན་ནའི་ད་ག་རང་གི་ཕིའུ་ཅར་ལ་འོ་དེ་གི་ཞེ་པོ་ཡག་པོ་བྱུང་ཐུབ་ཡ་རང་སྟོན་གྱི་འདུག་དེ་ཡིན་དུས་ད་ལྟ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ག་རེ་བསམ་བློ་འཁྱེར་གྱི་ཡོད་ནའི་འོ་འདི་མུ་མཐུད་ནས་བྱེད་ཐུབ་ན་འོ་འདི་སྒང་ལ་འགྲོ་ཐུབ་ན་ཡག་པོ་འདུག་ལབ་ནས་ཁྱེད་རང་ཚོ་གི་ཆེད་དུ་འདི་རང་ལས་འདུག་ལབ་ཞུ་ཡ་ར། My God, the Empress. ད་ཁྱེད་རང་ལ་ད་ཀར་ཐོ་རི་ཐོ་ཟེར་ཡག་རི་ཡག་ཚེ་ཚང་མ་སླེབས་ཀྱི་འདུག་ད་ཁྱེད་རང་གི་ཕིའུ་ཅར་ད་ལྟ་ཁྱེད་རང་གི་སེམས་པ་སྐྱིད་པོའི་ངང་ནས་ཕིའུ་ཅར་གྱི་འཆར་གཞི་ཅིག་སྒྲིག་ཡ་བྱེད་དོ། འོ་འདི་འཆར་གཞི་དེ་ཡག་པོ་འདུག་ཁྱེད་རང་ཚོ་ག་རེ་སྒྲིག་གི་ཡོད་ཨ་ནི་མུ་མཐུད་ནས་ད་ག་རང་འཆར་གཞི་སྒྲིག་གི་སྒྲིག་གི་ལས་ཀ་བྱས་ན་ཡག་པོ་འདུག་ལབ་ཤོད་ར། འོ་འདི་གི་ཞེ་པོ་ཡག་པོ་ཁྱེད་རང་ཚོ་ལ་བྱུང་ཐུབ་ཡ་ཐོན་གྱི་འདུག་ཨོ་ཁེ། ཨ་ནི་སེལཕ་ལབ་ཁྱེད་རང་ཚོ་གི་ཆེད་དུ་ར་སོ་སོ་སོ་ལ་དེ་ཞིག་ར་ཀོན་ཕི་ཌེན་སི་བཞག་དགོས། ཨོ་ངས་འབྱུང་འགྱུར་དང་ངས་བྱེད་ཀྱི་རེད་དང་ངས་བསམ་བློ་བཏང་རྒྱུ་ནང་བཞིན་གྱི་ངས་བྱེད་ཐུབ་ཀྱི་དཀའ་ལས་རྒྱག་ཐུབ་ཀྱི་ཡོད། དེ་ལ་བབ་པའི་འབྲས་བུ་ཡང་འདོན་གྱི་རེད་ལ་སོ་སོ་སོ་པས་སེལཕ་ཀོན་ཕི་ཌེན་སི་ཤུགས་ཆེན་པོ་ཁྱེར་སླེབས་དགོས་ཡ་དེ་ཁྱེད་རང་གི་ཆེད་དུ་སྐད་ཆ་བཤད་ཀྱི་འདུག་དེ་ལ་བབ་པའི་ཁྱེད་རང་གིས་ཁྱེར་སླེབས་ཐུབ་ཀྱི་ཡོད་པ་སྟོན་གྱི་འདུག་ར། སོ་སོ་གི་དཀའ་ལས་རྒྱག་པ་ལ་འབྲས་བུ་ཧང་སང་བཟང་པོ་སྟོན་གྱི་ཡོད། འོ་འདི་ཁྱེད་རང་ཚོའི་ཆེད་དུ་སྟོན་གྱི་འདུག་ལ་ཞུ་ཡ། ད་ལཱསི་ཀར་ཅིག་ལེན་དགོས་ར། ཨོ་ཁེ། ཁྱེད་རང་ཚོ། མི་ཚེ་གང་ད་ག་རང་ཨེ་ནར་ཇེ་ཊིག་ར་སོ་སོ་མའིན་སེཊ་དེ་དཔེ་པོ་ཟི་ཊིབ་ཁྱེར་དཀའ་ལས་རྒྱག་གི་འབྲས་བུ་འདོན་གྱི་རེད། འོ་དེ་ནས་དཔེ་པོ་ཟི་ཊིབ་མའིན་སེཊ་ཁྱེར་ནས་ཁྱེད་རང་ཚོ་གི་ལས་ཀ་ཤུགས་ལས་ཀ་སྒང་ལ་ར་སོ་སོ་ཡི་ག་རེ་བྱེད་ཡོད་བ་ནས་འོ་དེ་སྒང་ལ་དཀའ་ལས་རྒྱག་གི་ཡོད་བ། འོ་འདི་དེ་ཁྱེད་རང་ཚོ་གི་ཨེ་ནར་ཇི་རེད་ཤག་ད་ལྟ་གི་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་གི་ཆེད་དུ་ཧང་སང་ཡང་པོ་ཟི་ཊིབ་འདུག་ད་ག་རང་མུ་མཐུད་ནས་འགྲོ་ཐུབ་བ་ཡིན་ན་ཁྱེད་རང་ཚོ་ཕིའུ་ཅར་ཡང་ཧང་སང་ཡ་ར་སི་ཊེ་བལ་ལའིཕ་ཡག་པོ་དཔེ་གཏོང་གི་འདུག་ལ་ཞུ་ཡ་ར། ད་ག་རང་གཅིག་བྱས་ན་ཁ་ཤས་གཅིག་གི་ཆེད་དུ་ད་འདི་ཁོ་རང་པི་རེ་ཛེན་ཊི་ཡིན་གྱི་རེད། ཨོ་ཁེ། དེ་འདྲའི་པོ་ཟི་ཊིབ་ཀར་སི་སླེབས་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་བྷི་ལེ་སིང་སི་ལ་ག་རེ་སླེབས་འདུག་ལབ་ན་སྐད་ཆ་བཤད་སྟངས་ར། ཀོ་མུ་ནི་ཀེ་ཤན་མི་ལ་སྐད་ཆ་བཤད་སྟངས་དང་དེ་འདྲའི་སྒང་ལ་དང་དེ་ཡིན་ཞིག་ཁྱེད་རང་གི་ཡར་རྒྱས་ཡག་པོ་འགྲོ་གི་ཡོད། འོ་འདི་ཁྱེད་རང་གི་ཆེད་དུ་ཨེ་ས་བྷི་ལེ་སིང་སི་སླེབས་འདུག་ལབ་ཞུ་ཡ་ར། བྷི་ལེ་སིང་སི་དེ་ཡིན་པ་བྱས། ཨ་ནི་ཁྱེད་རང་གི་ཆེད་དུ་ད་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་འདི་ཁྱེད་རང་གི་ཆེད་དུ་ག་རེ་བཞག་གི་འདུག་ར། Okay, sun spirit leader, time for a deep dive. Okay, ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་ནས་འོ་འདི་ག་ལ་གཏིང་ཟབ་པོའི་ངོས་ནས་བྱས་ཚེ་རྒྱབ་ལ་དེ་གཅིག་སླེབས་ཀྱི་འདུག་ར། གའི་ཌེན་སི་འོ་འདི་སླེབས་ཀྱི་འདུག Okay, dog spirit. Finally, dog གི་སི་པི་རིཊ་ཅིག་སླེབས། ད་འདི་ཡུན་རིང་པོ་ཕྱིན་ནས་དེ་ཟེར་ར། Be loyal to what you love. Okay, ཁྱེད་རང་གི་ག་རེ་གང་ལ་འདོད་པ་ཡོད་འོ་འདི་ག་ལ་ལོ་ཡལ་དེ་ལ་དེ་ར། ཁྱེད་རང་གི་ཨེ་འདྲ་འགྲོ་ཅིག་ད་ལྟ་འཆར་གཞི་འགྲོ་ཡོད་མང་པོ་སྒྲིག་ཡིན་ནས། ད་ངས་འཆར་གཞི་སྒྲིག་རྒྱུ་དེ་ཡག་པོ་འགྲོ་གི་མེད་ས་རེད་བསམ་གཞན་པ་འདི་ཅེན་ཇི་འགྲོ་ད་བསམ་བསམ་དེ་འདྲ་འབྱུང་སྲིད་ཀྱི་ར། ད་འོ་འདི་ཁྱོན་ནས་མ་བྱེད། ཁྱེད་རང་གི་ག་རེ་འཆར་གཞི་སྒྲིག་ཡོད་འོ་འདི་གང་ལ་རང་ལོ་ཡལ་ཊི་ཡག་པོ་བྱས་ནས་ད་ག་རང་ལས་ཀ་དེ་མུ་མཐུད་ནས་བྱེད་ཡག་པོ་བྱས་ནས་བྱེད་ལབ་དེ་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་དེ་གི་འབྲས་བུ་བཟང་པོ་འདོན་ཐུབ་ཀྱི་རེད་ལབ་དེ་ཅིག་སླེབས་ཀྱི་འདུག་ར། ཨོ་ཁེ། དེ་ད་ཁྱེད་རང་ཚོ་གི་ཆེད་དུ་ག་རེ་ག་རེ་རེད་འདུག་སོ་སོ་སོ་ལྟ་ད་ར། ཡང་ན་ང་ལ་ཀོ་མེན་སེག་ཤན་ལ་ཤེར་བྱས་ནས་བྲིས་ར། ངའི་ཆེད་དུ་དེ་འོ་འདི་འདི་རེད་ལབ་ནི་ར། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་རི་ཌིང་དང་སི་སོ་སོ་སོ་ལ་གོ་ཡ་མེ་སེ་ཇི་དེ་ག་དཔེ་སྙིང་རྗེ་མོ་ཅིག་ལེན་སྐྱེ་བོ་ཅིག་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གི་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ནི་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཇ་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། ཀ་རི་ཡར་སྒང་ལ་ད་ལྟ་ཀ་རེན་ཊི་ཨེ་ནར་ཇི་ད་ལྟ་གི་ཁྱེད་རང་གི་ག་རེ་འགྲོ་ཅིག་འགྲོ་བསྡད་ཤག་ཨ་ནི་སང་ཉིན་ནས་ཡོང་རྒྱུར་ག་འདྲའི་འགྲོ་ཅིག་འདུག་ར། ཁྱེད་རང་གི་ཆེད་དུ་འོ་འདི་ལས་རི་ཌིང་ཅིག་བྱེད་ཀྱི་ཡིན་ལབ་ཞུ་ཡ་ར། ད་ལྟ་ཇ་ལོ་ད་གཙོ་བོ་གི་ར། Oh my God, ཀར་ཚང་མ་སོ་སོ་སོ་སླེབས་འདུག་ར། ཁྱེད་རང་ཚོ་very passionate ཁྱེད་རང་ཚོ་གི་ར་ཅིག་བྱེད་དགོས་གསར་པ་ཅིག་བྱེད་དགོས་ལབ་ཡ་དེ་འདྲ། ཡང་ན་རི་སེན་ཊི་ལི་ཁྱེད་རང་ཚོ་གི་གསར་པ་ཅིག་བྱེད་ཡ་ཅིག་འགོ་ཚུགས་ཡིན་ས་རེད། ཨོ་ཁེ། ཅིག་བྱེད་ཡ་ཅིག་འགོ་ཚུགས་པ་འགྲོ་མཐོང་གི་འདུག་ར། འགོ་ཚུགས་ཚར་བ་ར། ཁ་ཤས་ཡང་འགོ་ཚུགས་དགོས་ལབ་བསམ་བློ་ནང་ལ་ཞེ་པོ་འཆར་གཞི་མང་པོ་སྒྲིག་ཚར་བ་འོ་དེ་འདྲ་མཐོང་གི་འདུག་ར། ཁ་ཤས་ཅིག་གི་ཆེད་དུ་ད་འདི་འགོ་ཚུགས་ཚར་བ་མ་ཚད་ཁྱེད་རང་ཚོ་གི་དཀའ་ལས་བརྒྱབ་པ་ནང་བཞིན་གྱི་འབྲས་བུ་ཡང་ཡག་པོ་ཐོན་ཡོད་པ་འགྲོ་འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། འབྲས་བུ་བཟང་པོ་ཐོན་ཡོད་པ་བྱས། ཨ་ནི་སོ་སོ་ལ་ད་དཔལ་འབྱོར་ལོངས་སྤྱོད་དེ་ནས་མ་ད་སོ་སོ་གི་དཀའ་ལས་བརྒྱབ་བཞག་པ་ལས་ཀ་དེ་ལ་ཨ་ནི་དཔལ་འབྱོར་ལོངས་སྤྱོད་ཡང་དེ་ནས་ཡག་པོ་བྱུང་ཡོད། སོ་སོ་ལ་ཨིན་ཀམ་ཡང་ཡག་པོ་བྱུང་ཡོད། འོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་གི་པེ་ཤན་ཁྱེད་རང་གི་དཀའ་ལས་རྒྱག་ས་དེ་ནས་འབྲས་བུ་ཡག་པོ་ཐོན་ཡོད། འོ་དེ་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོ་སེམས་གང་ཐུབ་ཐུབ་ཀྱི་སེམས་བློ་རྩེ་གཅིག་ལ་དེ་ཡ་ར་བསམ་བློ་གཅིག་བཏང་ཡ་འཆར་གཞི་གཅིག་སྒྲིག་ཡ་འོ་དེ་འདྲའི་སྒང་ལ་དེང་སང་ཕོ་ཀ་སི་ཤུགས་ཆེན་པོ་གཅིག་ཡོད་ས་རེད། ངས་བསམ་པ་ལ་ད་ང་ཚོ་ཡོང་གི་ད་མཚམས་མཚམས་ང་འཆར་གཞི་དེ་བྱེད་ཀྱི་དེ་བྱེད་ཀྱི་འཆར་གཞི་མང་པོ་འགྲོ་སྒྲིག་ཡ་འོ་དེ་མ་ཡིན་པ་བྱས་འཆར་གཞི་གཅིག་སྒྲིག་ཨ་ནི་འོ་དེ་སྒང་ལས་ཀ་བྱེད་ཀྱི་ཡིན་ལབ་དེ་ར། བསམ་བློ་གཅིག་བཏང་གི་ཡིན། བློ་རྩེ་གཅིག་ལ་བཞག་གི་ལབ་འགྲོ་ད་ཨེ་འདྲ་ཡིན་གྱི་ར། ད་གང་ལྟར་སེམས་དཔེ་ད་གང་ཐུབ་ཐུབ་ཀྱི་སེམས་རྩེ་གཅིག་གཅིག་ལ་བཞག་ནས་ནི་འཆར་གཞི་ཡག་པོ་སྒྲིག་གི་ཡོད་པ་བྱས། འདི་ལ་བབ་པའི་སེམས་པ་ལྷོད་ལྷོད་མཐོང་གི་འདུག་ཁྱེད་རང་ཚོ་གི་སེམས་པ་ལྷོད་ལྷོད་སྐྱིད་པོ་གང་ཐུབ་ཐུབ་ཀྱི་སོ་སོ་གི་སེམས་པ་སྐྱིད་པོ་བཞག་ཡ་ལྷོད་ལྷོད་བཞག་ཡ་ར། གཅིག་བྱས་ན་ཁྱེད་རང་ཚོ་ཁ་ཤས་གཅིག་གི་ཆེད་དུ་ཡང་མེ་ཌི་ཊེ་ཤན་དེ་འདྲའི་ཁྱེད་རང་ཚོ་གི་པྲེག་ཊིས་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ར། འོ་འདི་དཔེ་སེམས་པ་ལྷོད་ལྷོད་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ལག་ཤ་རི་ལའིཕ་མཐོང་གི་འདུག་མི་ཚེ་ཡིན་ནའི་ཁྱེད་རང་ཚོ་དཔལ་འབྱོར་ལོངས་སྤྱོད་དང་དེ་འདྲའི་སྒང་ལ་དཀའ་ངལ་གལ་ཤུགས་ཆེན་པོ་མེད་པ་བྱས་མ་ཚད་ད་དུང་སོ་སོ་ལ་ཚུར་ཡག་པོ་བྱུང་ཡོད་པ་དེ་འདྲའི་མཐོང་གི་འདུག་ར། ཁྱེད་རང་ཚོ་གི་ར། ཨ་ནི་སོ་སོ་གི་ད་ཅིག་འགོ་བཙུགས་ཤོག་ཁྱེད་རང་ཚོ་གི་ཅིག་འགོ་བཙུགས་ལས་ཀ་ཅིག་འགོ་བཙུགས། འོ་ནི་ལས་ཀ་དེ་ཡག་པོ་འགྲོ་ཅིག་འགྲོ་བ་འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ཡང་ཁྱེད་རང་ཚོ་གི་ལས་ཀ་དེ་ད་ལྟ་འགོ་བཙུགས་མེད་བསམ་བློ་ནང་ཤུགས་ཆེན་པོ་ཞེ་པོ་འཁྱེར་བསྡད་ཡོད་ན། ཨ་ནི་ཁྱེད་རང་ཚོ་ཡོང་དེ་ལས་ཀ་དེ་འགོ་བཙུགས་བཞག་ན་ཡག་པོ་འདུག་ག་ཅེ་ན་ཁྱེད་རང་ཚོ་གི་ཆེད་དུ་དེ་ལས་ཀ་དེ་ལ་བབ་པའི་འབྲས་བུ་བཟང་པོ་ཐོན་གྱི་འདུག་སེམས་པ་ཡིན་ནའི་སྐྱིད་པོ་བྱུང་གི་འདུག་ལབ་ནས་འོ་འདི་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་ལབ་ནས་འགྲིག་གི་རེད། ཨོ་ཁེ། ད་སོ་སོ་ཡི་ཆེད་དུ་ག་རེ་ག་རེ་རེད་འདུག་ར། ང་ལ་ཀོ་མེན་ཊི་སེག་ཤན་ནང་ལབ་ད་ར། ཁྱེད་རང་གི་ཆེད་དུ་དེ་དེ་གཉིས་ནང་ནས་ག་རེ་རེད་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ད་ཡོང་འགྱུར་དེ་ར། ཡོང་འགྱུར་ལ་ག་རེ་འདུག་ལབ་ན། ཨོ་ཁེ། ཡོང་འགྱུར་དེ་ལ་ཁྱེད་རང་གི་ར། བསམ་བློ་མང་པོ་འདྲ་བོ་ཅིག་མཉམ་དུ་ཀི་ལེ་ཤེས་འདྲ་བོ་ཆགས་སྲིད་ཀྱི་འདུག་ཨོ་ཁེ། ཁྱེད་རང་གི་བསམ་བློ་དང་གཞན་པ་གི་བསམ་བློ་མ་མཐུན། ཁྱོད་རང་གི་བསམ་བློ་འདི་ཁྱེད་རང་གི་ད་བེ་སི་ཊི་བསམ་བློ་ཡིན་བསམ། གཞན་པ་ཡི་ཆེད་དུ་ཡང་ཁོ་རང་ཚོ་གི་བེ་སི་ཊི་བེ་སི་ཊི་ངོ་དེ་འདྲ་འདྲ་བོ་ཅིག་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་བསམ་བློ་མཐུན་སྟངས་བཏང་སྟངས་དེ་ར་གཞན་པ་དེ་ཚོ་གི་ཀླད་པ་ནང་མ་ཤོང་ཡས་བྱོས། ད་ཁྱེད་རང་གི་དཔེ་ཨེཌ་ཝན་སི་སྒང་ལ་བསམ་བློ་བཏང་བ་ཡིན་ན་གཞན་པ་དེ་ཚོ་གི་ཀླད་པ་ནང་ལ་ད་དེ་འདྲ་ད་ག་ལ་འབྲེལ་བ་ཁོ་རང་མི་འདུག་འོ་དེ་འདྲ་ཁྱེད་རང་ལ་དེ་དགག་པ་རྒྱག་ཡ་དེ་འདྲ་ཡིན་སྲིད་རེད། ཁྱེད་རང་གི་བསམ་བློ་དེ་ལ་ར་དགག་པ་རྒྱག་ཡ་ཡིན་སྲིད་རེད། དེ་ཡིན་དུས་ཁྱེད་རང་ལ་ར་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་གི་ད་འཆར་གཞི་འདྲ་བོ་དང་ད་གོ་ནས་ཡང་འཆར་གཞི་གསར་པ་འདྲ་བོ་སྒྲིག་ཡ་འདྲ་བོ་ད་གཅིག་བྱེད་ཀྱི་གཉིས་བྱེད་ཀྱི་སོ་སོ་པི་ལེ་ནིང་འདྲ་བོ་འདི་གཅིག་ང་འདི་བྱེད་ཀྱི་ད་འདི་བྱེད་ཀྱི་ད་འདི་བྱེད་ཀྱི་ལབ་ནས་སོ་སོའི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་གི་ར་གཞན་པ་ལ་བཤད་རྐྱང་བྱེད་ཀྱི་ཡོད་པས་ར། གཞན་པ་ལ་མིན་སི་ད་སོ་རི། ཁྱེད་རང་གི་ད་སྙིང་ཉེ་བོ་ད་ར་གྲོགས་པོ་གྲོགས་མོ་དེ་ཚོ་དང་སོ་སོ་འོ་དེ་འདྲ་ཡོད་ར། ད་དེ་འདྲ་ལ་ད་ཁྱེད་རང་གི་ད་ནེག་སི་མུབ་ག་རེ་ཡིན་པ་དེ་བཤད་རྐྱང་བྱེད་ཀྱི་ཡོད་པས། འོ་དེ་འདྲ་བཤད་རྐྱང་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ན། ཁྱེད་རང་གི་ར་གའི་ཌེན་སི་ལ་ག་རེ་སླེབས་ཀྱི་འདུག་ཞུ་བ་ན་ར། དེ་ནས་མཚམས་མཚམས་སོ་སོ་གི་ད་ནེག་སི་མུབ་དེ་ར་སོ་སོ་སེམས་ནང་ལ་བཞག་ཨ་ནི་ཨེག་ཤན་དེ་ལེན། གཞན་པ་ལ་ད་ལྟ་གནས་སྐབས་ཅིག་མ་བཤད་ཡ་འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ག་ཅི་ལ་གཅིག་བྱས་ན་ཨེ་འདྲ་ཡིན་སྲིད་ར། སོ་སོ་བསམ་བློ་ཅིག་འཁོར་ཨ་ནི་འོ་འདི་གཞན་པ་ལ་བཤད། གཞན་པ་དེ་ཚོ་ད་དེ་འདྲ་ག་ཡོང་གི་རེད་ག་ལབ་ཀྱི་ཡོད་ལབ་དུས་སོ་སོ་ཡིན་ནའི་སེམས་ཤུགས་ཆག་ཡང་ན་ང་འདི་ཡོང་གི་རེད་ཁ་ཅིག་ཡོང་གི་མ་རེད་གཅིག་གཅིག་ལབ་ནས་གཅིག་བྱས་ན་རྩེ་ཤོར་ཡ་དེ་འདྲ་ཡིན་སྲིད་རེད། གཅིག་བྱས་ན་ཡང་སོ་སོ་རྩེ་མ་ཤོར་བ་ཡིན་པ་ཡིན་ནའི་ཨ་མ་ད་ངའི་སྙིང་ཉེ་བོ་དེ་གས་ཀྱི་ཡོང་གི་མ་རེད་ལབ་ན་ད་ག་ཡོང་གི་ར་བསམ། སོ་སོ་ཡིན་ནའི་སེམས་ཤུགས་ཆག་ལས་ཀ་གི་ཅིག་མ་འགྲུབ་ཡ་འགྲོ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། དེ་ཡིན་དུས་ཁྱེད་རང་གི་ག་རེ་ཡིན་པ་ཡིན་ནའི་ནེག་སི་མུབ་འཆར་གཞི་ཅིག་སྒྲིག་ཡོད་པ་ཡིན་ན་གཞན་པ་ལ་ཞེ་དྲག་མ་བཤད་དགོས་ཡ་དེ་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། དང་པོ་ལས་ཀ་དེ་བྱེད། ཊ་རའི་བྱེད། ལས་ཀ་བྱེད་ར། ཡག་པོ་འགྲོ་སོང་ན་ཚང་མ་ཡང་དགའ་བོ་བྱེད་ཀྱི་ར། དགའ་བོ་བྱེད་ཡ་ཡིན་ར། དེ་ཡིན་དུས་གཞན་པ་ལ་ཞེ་དྲག་མ་བཤད་དགོས་ཡ་དེ་ཡིན་སྟོན་གྱི་འདུག་ར། ཨོ་ཁེ། མ་བཤད་ནས་ག་བྱེད་ཀྱི་འདུག་ཁྱེད་རང་གིས་སོ་སོ་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་དེ་སོ་སོ་གི་བསམ་བློ་ནང་ལ་ཡོད་རྒྱུ་དེ་སོ་སོ་གི་འཆར་གཞི་སྒྲིག་རྒྱུ་དེ་འོ་དེ་སྒང་ལ་ཁྱེད་རང་གིས་ལས་ཀ་བྱེད་ཀྱི་ཡོད་པ་སྟོན་གྱི་འདུག་ཨ་ནི་ཁྱེད་རང་གིས་ཨེག་ཤན་ལེན་གྱི་ཡོད། འོ་དེ་ཕྱོགས་ལ་འགྲོ་གི་ཡོད། ཁྱེད་རང་གིས་ལས་ཀ་བྱེད་ཀྱི་ཡོད་པ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ད་ག་རང་དེ་ཇར་ནི་གསར་པ་ཁྱེད་རང་ཚོ་གི་ཆེད་དུ་ཇར་ནི་གསར་པ་ཅིག་འགོ་ཚུགས་ཡ་ར། སོ་སོ་གི་གསར་པ་ཅིག་འགོ་ཚུགས་ཡ་འོ་དེ་ཤུགས་ཆེན་པོ་སྟོན་གྱི་འདུག་ད་འདི་ཁྱེད་རང་གི་ཆེད་དུ་ག་རེ་རེད་འདུག་ད་ད་ར་ཁྱེད་རང་གིས་ག་རེ་འདྲ་བོ་ཅིག་གསར་པ་འགོ་ཚུགས་ཀྱི་འདུག་ཨབ་ཀ་མིང་སི་ལ་ར། འོ་དེ་ཅིག་ད་ད་ར། གཅིག་བྱས་ན་ཁ་ཤས་ཤིག་གི་ཆེད་དུ་ཨོལ་རེ་ཌི་ཁྱེད་རང་ཚོ་མའིན་ཌི་ལ་ཡོད་ཀྱི་རེད། གསར་པ་ཅིག་བྱེད་དགོས་ལབ་ནི་ར། དེ་འདྲ་ཡོད་པས་ར། ཀོ་མེན་ཊི་སེག་ཤན་ལ་བྲིས་ད་ར། ཨོ་ཁེ། འོ་དེ་འདྲ་སྟོན་གྱི་འདུག་འདི་བྱས་ནས་ཨོ་ཁེ། ཨེ་སི་ཨ་བྷི་ལེ་སིང་སི། ཇར་ནི་གསར་པ་དེ་གི་བྱས་ནས་བྷི་ལེ་སིང་སི་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་ཧང་སང་ཡ་གི་ཕའི་ནན་ཤལ་ཕི་རི་ཌམ་ར། པེ་ཤ་ཡོད་ཤུགས་ཆེན་པོ་སོ་སོ་ལ་ར་འབྱུང་གི་ཡོད། ཨ་ནི་ཁྱེད་རང་གི་སེ་ཝིང་ཡག་པོ་བྱེད་ཀྱི་ཡོད། འོ་དེ་གི་སེ་ཝིང་བྱེད། ཨིན་ཝེསི་མེན་ཊི་བྱེད་འགྲོ་དང་ར། ཁྱེད་རང་གི་ཨིན་ཝེསི་མེན་ཊི་དེ་སོ་སོ་གི་ག་བ་ལ་ད་སོ་སོ་དབྱིངས་ཡོད་ར། འོ་དེ་སྒང་ལ་ཨིན་ཝེསི་ཤུགས་ཆེན་པོ་བྱེད་ཀྱི་ཡོད། འོ་དེ་སྟོན་གྱི་འདུག་ཀ་རི་ཡར་ཕྱོགས་ནས་ར། ཨ་ནི་ཁྱེད་རང་ལ་ད་འོ་དེ་འདྲའི་འགྲོ་བྱེད། ཨ་ནི་ཨེ་ནི་མལ་སི་པི་རིཊ་གི་ད་ཁྱེད་རང་ལ་གའི་ཌེན་སི་ག་རེ་འགྲོ་བྱེད་བཞག་གི་འདུག་ར། ཨེ་ནི་མལ་སི་པི་རིཊ་གི་ཁྱེད་རང་ཆེད་དུ་གའི་ཌེན་སི། Hummingbird spirit, be here now. ཨོ་ཁེ། ད་ཁྱེད་རང་ཚོ་ག་རེ་ཡིན་པ་ཡིན་ནའི་པི་རེ་ཛེན་ཊི་སྒང་ལ་ཏིས་ཅིག་མའིན་ཌི་སེཊ་པི་རེ་ཛེན་ཊི་སྒང་ལ་བཞག་ཐུབ་པ་བྱས། ཁྱེད་རང་ཚོ་གཅིག་བྱས་ན་ཡིན་ནའི་གི་ཕིའུ་ཅར་ལ་དེ་འདྲ་བྱེད་དེ་འདྲ་བྱེད་དེ་འདྲ་བྱེད་ལ་འཆར་གཞི་འདྲ་བོ་སྒྲིག་ཨ་ནི་དེ་ལ་བབས་པས་ནི་ཡང་གཅིག་ཡོང་གི་མ་རེད་ལ་ར། འོ་སེམས་ཤུགས་འདྲ་བོ་ཆག་བསྡད་འགྲོ་དང་ཡང་གཅིག་འགྲིག་མ་རེད་གཉིས་འགྲིག་མ་རེད་འདྲ་བོ་བསམ་སོ་སོ། ཨ་ནི་འོ་འདི་སྒང་ལ་སེམས་ཤུགས་ཆག་བསྡད་འགྲོ་དང་འོ་དེ་འདྲ་ཡིན་སྲིད་ཀྱི་ར། དེ་ཡིན་དུས་ཁྱེད་རང་ཚོ་གི་ཕིའུ་ཅར་དེ་ཡག་པོ་བྱུང་བའི་ཆེད་དུ་པི་རེ་ཛེན་ཊི་སྒང་ལ་ད་ལྟ་ངས་ག་རེ་བྱེད་དགོས་འདུག་འོ་འདི་བྱེད་ཀྱི་ཡིན་ལབ་ཆོག་འོ་དེ་འདྲ། Be here now, be at the present ར། འོ་འདི་ཁྱེད་རང་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ཤོད་ར། ད་ལྟ་ཁྱེད་རང་གིས་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་སི་ཊེབ་ལེན་ཐུབ་ཀྱི་འདུག་ར། འོ་འདི་ལེན་དགོས་ཡ་གལ་ཆེན་འདུག་གའི་ཌེན་སི་རེད་ད་ར། གའི་ཌེན་སི་ངས Cow spirit ད། Miracles are endless. Okay, miracles. ད་ཁྱེད་རང་གི་པི་རེ་ཛེན་ཊི་སྒང་ལ་དེ་སོ་སོ་གི་དཀའ་ལས་དེ་རྒྱབ་པ་ཡིན་ན། འབྲས་བུ་བཟང་པོ་དེ་འདྲ་ད་ཧང་སང་ཡ་གི་ཧང་སང་ཡ་སོ་སོ་ཁོ་རང་ཨེགས་པེག་མ་བྱེད་རྒྱུ་དེ་འདྲའི་བཟང་པོ་དེ་འདྲའི་ཁྱེད་རང་ལ་འདུན་སྲིད་ཀྱི་རེད་ཟེར་ར། འོ་དེ་འདྲ་ར། ག་ཅི་ལ། Miracles are endless ར། མི་རེ་ཀལ་སི་ད་དཀོན་མཆོག་གིས་གནང་གི་རེད། འབྱུང་གི་རེད་ལབ་ཆོག་སོ་སོ་དཀའ་ལས་རྒྱག་ཐུབ་ན་འབྲས་བུ་བཟང་པོ་དཀོན་མཆོག་གིས་གནང་གི་རེད། ཡུ་ནི་ཝར་སི་གིས་གནང་གི་རེད་ལབ་ཆོག་འོ་འདིའི་སྐད་ཆ་བཤད་ཀྱི་འདུག་ཨོ་ཁེ། ཁྱེད་རང་གི་ཆེད་དུ་གའི་ཌེན་སི་འོ་འདི་སླེབས་འདུག་ལབ་ཞུ་ཡིན། ཨོ་ཁེ། ཡིན་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་སི་རེད། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གི་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁྱེད་ལོ་ད་ཚོ་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་དང་པོ་ཀ་རེན་ཊི་ཨེ་ནར་ཇི། ཨ་ནི་འདི་བྱས་ནས་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་རེད། ད་ཀ་རི་ཡར་ཕྱོགས་ལ་ཀ་རེན་ཊི་ཨེ་ནར་ཇི། དེ་བྱས་ནས་ར་ཨབ་ཀ་མིང་ཨེ་ནར་ཇི་ག་འདྲ་འགྲོ་བྱེད་དོ། ཨོ་ཁེ། ཁྱེད་ལོ་ད་ཚོ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ཚོ་ར་སེ་ཊིས་ཕེག་ཤན་སྟོན་གྱི་འདུག་ད་འགྲིག་ཤག་ལབ་ཆོག་སོ་སོ་ག་རེ་དཀའ་ལས་བརྒྱབ་ནས་དེ་ལ་བབས་པའི་འབྲས་བུ་ད་ཏག་ཏག་འདྲ་བོ་ཞིག་འདུག་འགྲིག་ཤག་ལབ་ནས་སོ་སོ་སེ་ཊིས་ཕེག་ཤན་འདྲ་བོ་ཁྱེར་ནས་བསྡད་ཤག་ར། བློ་ཚིམ་པོ་འདྲ་བོ་བྱུང་ནས་ར། ད་འགྲིག་སོང་། ཏག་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 འདྲ་བོ་ཞིག་འགྲོ་གི་འདུག་ལབ་ཆོག་སོ་སོ་གྷི་རེ་ཊི་ཊུཌ་གི་ཕི་ལིང་ནང་ཤུགས་ཆེན་པོ་བསྡད་ཤག་ལབ་ནས་འགྲིག་གི་འདུག་ར། ཁྱེད་རང་ཚོ་གྷི་རེ་ཊི་ཊུཌ་གྷི་རེ་ཊི་ཕུལ་གི་ཕི་ལིང་ཡོད་ར། ད་འགྲིག་གི་འདུག་ཡག་པོ་འདུག་གྷི་རེ་ཊི་ཕུལ་ར། ཤུགས་ཆེན་པོ་སྟོན་གྱི་འདུག་སྤྱིར་བཏང་ནས་ཁྱེད་རང་ཚོ་ཨེ་འདྲ་ཡིན་སྲིད་རེད། ཡང་སོ་སོ་གི་བསམ་པ་ནང་བཞིན་གྱི་ལས་ཀ་ ཅིག་བསམ་པ་ནང་བཞིན་གྱི་འདྲ་བོ་ད་འགྲུབ་ཀྱི་མི་འདུག་ར། ཡིན་ནའི་གང་ཐུབ་ཐུབ་གྷི་རེཊ་ཕུལ་གྱི་ཨེ་ནར་ཇི་ལ་བསྡད་ཀྱི་ཡིན་ལབ་ནི་ཡིན་ས་རེད། ཁྱེད་རང་ཚོ་དཔེ་གྷི་རེ་ཊི་ཊུཌ་ཕིལ་བྱེད་ཀྱི་ཡོད་ས་རེད། དེང་སང་ར་སོ་སོ་དམ་བྱུང་བ་དེ་ཡང་དཔེ་ཧང་སང་ཡག་པོ་རེད། དཀོན་མཆོག་གི་གནང་རྒྱུ་དེ་སོ་སོ་གི་ལས་བཟང་པོ་བསགས་རྒྱུ་དེ་འགྲོ་ཡོད་ར། སོ་སོ་གི་འོང་དེ་འདྲའི་འགྲོ་བསམ་བློ་བཏང་ནས་ར་གྷི་རེཊ་ཕུལ་བསྡད་ཀྱི་ཡོད། སྤྱིར་བཏང་ནས་ཁྱེད་རང་གི་བསམ་པ་ནང་བཞིན་གྱི་ར་གཅིག་བྱས་ན་ཁྱེད་རང་གི་བསམ་བློ་ཆ་ཤས་ཞེ་པོ་མང་པོ་འགྲིག་གི་ཡོད་ཀྱི་རེད། བསམ་པ་ནང་བཞིན་གྱི་ལས་ཀ་འགྲུབ་ཀྱི་མི་འདུག་བསམ་ཡས་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ནའི་མའིན་སེཊ་དཔེ་པོ་སི་ཊིབ་ཞེ་ཅིག་རྒྱག་གི་འདུག་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་བསམ་བློ་ནང་ལ་ད་ཆ་ཤས་འགྲོ་གི་ཅིག་ར། ཆ་ཤས་གསར་པ་འདྲ་དེ་འདྲ་སླེབས་ཡ་འགྲོ་གི་དང་ར། སླེབས་པ་བྱས། ཡིན་ནའི་འོ་དེ་སྒང་ལ་ལས་ཀ་བྱེད་ཀྱི་མེད་པ་ར། འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ང་དེ་འདྲ་ཅིག་བྱེད་འདོད་འདུག་ང་དེ་འདྲ་ཅིག་བྱེད་དགོས་ལ་ཆ་ཤས་འགྲིག་ཡིན་ནའི་འདི་སྒང་ལ་ལས་ཀ་དེ་མ་བྱས་ནས་ལྷག་བསྡད་རྒྱུ་འགྲོ་གི་ཅིག་འོ་དེ་འདྲ་སྟོན་གྱི་འདུག་ར། ཨེག་ཤན་གང་ཡང་ལེན་གྱི་མེད་པ་འགྲོ་གི་ཅིག་ད་འདི་ག་རེ་ལབ་ན་ཁྱེད་རང་ཚོ་ལ་ད་ལྟ་བྱུང་བཞིན་པ་འགྲོ་བཞིན་པ་རེད་ད། ད་ཁྱེད་རང་ཚོ་ལ་ཨབ་ཀ་མིང་གི་ཨེ་ནར་ཇི་ལ་ག་རེ་འདུག་ར། ཨབ་ཀ་མིང་ལ་བསམ་བློ་བཏང་བ་ནང་བཞིན་གྱི་ལས་ཀ་བྱེད་ཀྱི་ཡོད་པ། ཊ་རན་སི་ཕོར་མེ་ཤན་ཆེན་ཇི་ཤུགས་ཆེན་པོ་སྟོན་གྱི་འདུག་ར། ད་ལྟ་ཁྱེད་རང་གི་བསམ་བློ་ཤུགས་ཆེན་པོ་འགྲོ་ཞིག་བཏང་། ཨ་ནི་བསམ་བློ་ཞེ་པོ་བཏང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 ་། ཨ་ནི་ཨོ་ཝར་ཐིང་ཀིང་འགྲོ་བྱ། ཨ་ནི་འདི་བྱས་ནས་སོ་སོ་གི་ད་སོ་རི་ཨེག་ཤན་དེ་ལེན་མ་ཐུབ་ཡ་འགྲོ་དང་འོ་དེ་འདྲ་བྱུང་། ཨ་ནི་འདི་བྱས་ནས་ཁྱེད་རང་གི་ལས་ཀ་གང་མ་བྱས་པ་བྱས་ཐག་མ་ཆོད་ནས་བསྡད་བསྡད་ཡ་ཆོག་འོ་དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་གི་བློ་རྩེ་གཅིག་སྒྲིམ་ཐག་ཆོད། ཨ་ནི་ཁྱེད་རང་གི་ལས་ཀ་འདི་སྒང་ལ་འགྲོ། ཆེན་ཇི་ཤུགས་ཆེན་པོ་ཅིག་ཁྱེད་རང་གི་ཨབ་ཀ་མིང་ལ་ར། ད་ཡོང་འགྱུར་དེ་ལ་ཁྱེད་རང་ལ་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་འགྱུར་བ་དེ་གིས་ག་རེ་འཁྱེར་སླེབས་ཀྱི་འདུག་ལབ་ན། Queen of Pentacles གི་ཨེ་ནར་ཇི་འཁྱེར་སླེབས་ཀྱི་འདུག་ཁྱེད་རང་ལ་ཡང་། དེ་ཡིན་དུས་Queen of Pentacles ལབ་དུས་ར། ཕའི་ནན་ཤལ་དངུལ་གྱི་རྒྱལ་མོ། གཡང་གི་རྒྱལ་མོ་ལབ་ནའི་འགྲིག་འདུག་ར། འོ་དེ་འདྲ་འདུག་ར། གཅིག་ཡོད་ར། ཚང་མ་ཚང་བསྡད་རྒྱུ་འདུག་ཅིག་ར། དཔེ་ཚང་རྒྱུ། སོ་སོ་ལ་ག་རེ་དགོས་ཡོད། སོ་སོ་ལ་གོ་གནས་ཡག་པོ་དགོས་ཡོད་ར། སོ་སོ་ལ་name, fame, success, money དགོས་ཡོད་ར། སོ་སོ་ལ་དངུལ་དགོས་ཡོད། སོ་སོ་དཔལ་འབྱོར་ལོངས་སྤྱོད་དགོས། སོ་སོ་ལ་བརྩེ་བ་བྱེད་མཁན་དགོས་ཡོད། སོ་སོ་སེམས་ལ་ཞི་བདེ་དགོས་ཡོད་ར། ག་རེ་དགོས་ཡོད་ནའི་ཚང་མ་ཚང་བསྡད་རྒྱུ། དེ་ཡིན་བསྡད་རྒྱུ། འགྲིག་བསྡད་རྒྱུ་འདྲ་བོ་ཅིག་ཡོད་ར། མོ་རང་གི་ཨེ་ནར་ཇི་འདྲ་བོ་མ་རེད། མོ་རང་གི་ཨེ་ནར་ཇི་འདི་རང་རེད་ར། དེ་ཡིན་དུས་ཁྱེད་རང་གི་ཨེ་ནར་ཇི་Queen of Pentacles སྒང་ལ་སླེབས་ཡོང་གི་འདུག་ར། ཕིའུ་ཅར་ལ་ཧང་སང་ཡག་གི་ཨེ་ནར་ཇི་ཡག་པོ་ཕྱོགས་ལ་སླེབས་ཡོང་གི་འདུག་ལབ་ཞུ་ཡ་ར། འོ་འདི་ག་འདྲས་སླེབས་ཐུབ་འདུག་ལབ་ན། ཁྱེད་རང་གི་བློ་རྩེ་གཅིག་ལ་བསམ་བློ་གཅིག་བཏང་དེ་ལ་དཔག་པའི་ཨེག་ཤན་ལེན་ནས་སླེབས་ཐུབ་འདུག་གཞན་པ་ཁྱེད་རང་གིས་ད་ལྟ་བསམ་བློ་མང་པོ་བཏང་བྱས་ནས་ཨེག་ཤན་གང་ལེན་གྱི་མེད། འོ་འདི་འདྲའི་འདྲ་བོ་མཐོང་གི་འདུག་ར། ཁྱེད་རང་ཚོ་གི་ར། ཨོ་ཁེ། ད་འདི་བྱས་ནས་ག་རེ་སླེབས་ཀྱི་འདུག་ལབ། Strength. ཨོ་ཁེ། ཁྱེད་རང་གིས་ག་རེ་བྱེད་ཐུབ་འདུག་ལབ། ཁྱེད་རང་གིས་འདི་ནུས་པ་འདི་ལ་ར། Queen of Pentacles གི་ནུས་པ་འདི་ལ་སླེབས་ཐུབ་པ་མ་ཚད། ཁྱེད་རང་གིས་ར་སི་ཊེན་ཐི་ནུས་པ་ར། ཁྱེད་རང་གིས་གཞན་པ་ལ་ཡིན་པ་ཡིན་ནའི་རོགས་པ་ཡག་པོ་བྱེད་ཐུབ་ཡ། གཞན་པ་ལ་ཡིན་པ་ཡིན་ནའི་ཁྱེད་རང་གིས་ནུས་པ་སྤྲད་ཐུབ་ཡ། ཁྱེད་རང་གིས་གཅིག་བྱས་ན་ད་སོ་སོ་གི་ནུས་པ་ག་འདྲ་སྤྲད་ཀྱི་རེད། སོ་སོ་གི་ནོ་ལེཇ་འདི་ར། སོ་སོ་གི་ཤེས་ཡོན་འདི་གཞན་པ་ལ་བསླབ། གཞན་པ་ལ་ཁེ་དབང་འདྲ་བོ་བཟོ་ཐུབ་པ་ཡིན་ན། གཞན་པ་ལ་ལམ་སྟོན་བྱེད་ཐུབ་པ་ཡིན་ན། ཨ་ནི་ག་ཅི་རེད། ཁྱེད་རང་གི་ནུས་པ་དེ་གཞན་པ་ལ་སྤྲད་ར། འོ་འདི་འདྲ་བོ་ཁྱེད་རང་གིས་གཞན་པ་ལ་ཤུགས་ཆེན་པོ་ནུས་པ་རོགས་པ་བྱེད་ཐུབ་ཀྱི་ཡོད་པ། ནུས་པ་སྤྲད་ཐུབ་ཀྱི་ཡོད་པ་ལབ་ན་འགྲིག་གི་འདུག་ད་རོགས་པ་དེ་གང་ཅིའི་ཐོག་ནས་ར། ཁྱེད་རང་ལ་ཚང་མ་ལྡན་བསྡད་ཀྱི་འདྲ་བོ་ཅིག་ར། Queen of Pentacles གི་ཨེ་ནར་ཇི་ར། ཁྱེད་རང་ལ་ཕའི་ནན་ཤལ་དགོས་ནའི་ཡོད་རེད། ཁྱེད་རང་ལ་ཤེས་ཡོན་དགོས་ནའི་ཡོད་རེད། ཁྱེད་རང་ལ་ཚང་མ་ད་ག་རེ་འདྲ་བོ་ཅིག་སོ་སོ་ལ་དགོས་འདུག་བསམ་བསྡད་པ་ཅིག་ཡོད་ར། ད་ལྟ་འོ་དེ་གི་ཚང་མ་ཁྱེད་རང་གི་ལག་པ་ལ་ཡོད་རེད། ཡོད་དུས་ནི་ཁྱེད་རང་གི་འོ་འདི་གི་བྱས་ནས་གཞན་པ་ལ་ར་རོགས་པ་བྱེད་ཐུབ་ཡ། འོ་དེ་འདྲའི་གི་ཨེ་ནར་ཇི་སླེབས་ཀྱི་འདུག་ཁྱེད་རང་ལ་ཨབ་ཀ་མིང་ར། ཕིའུ་ཅར་ལ། ཨོ་ཁེ། Name, fame ཁྱེད་རང་གི་ཆེད་དུ་སྐད་གྲགས་སྙན་གྲགས་ལབ་ན་འགྲིག་གི་འདུག་ར། འོ་དེ་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་གི་ལས་ཀ་བྱས་པ་འདི་ལ། ཁྱེད་རང་གི་ལས་ཀ་བྱས་པ་འདི་ལ་མི་དེ་ཚོ་གིས་དཔེ་དགའ་བོ་བྱེད་ཡ། ཨ་ནི་ཁྱེད་རང་ལ་ཨེ་པི་རི་ཤི་ཨེཊ་བྱེད། ཁྱེད་རང་གིས་ཧང་སང་ཡག་པོ་བྱས་སོང་ཟེར་ར། ཁྱེད་རང་ལ་དཔེ་དགའ་བོ་བྱེད་ཡ། ཨེ་པི་རི་ཤི་ཨེཊ་བྱེད་ཡ། རྔན་པ་སྤྲད་ཡ། སོ་སོ་ཅིག་སློབ་གྲྭ་ལ་ཡིན་པ་ཡིན་ནའི་ར། སོ་སོ་གིས་དཀའ་ལས་འདྲ་བོ་ཤུགས་ཆེན་པོ་བརྒྱབ་པ་ཡིན་ན་འབྲས་བུ་བཟང་པོ་ཐོན་ཡ། སོ་སོ་ལ་ར། པ་རའི་ཛི་ལབ་ཀྱི་ར། པ་རའི་ཛི་རྔན་པ། ག་ལེ་ཊོ་ཕི་འདྲ་བོ། འོ་དེ་འདྲ་ག་རེ་ཡིན་པ་ཡིན་ནའི་སོ་སོ་ལ་འོ་དེ་འདྲ་རག་ཡ། མི་གིས་རེ་ཀོག་ནི་ཤན་སྤྲད་ཡ་ར། ཁྱེད་རང་གི་གཡས་གཡོན་ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་ཁྱེད་རང་གི་ལས་ཀ་དེ་ཡག་པོ་དཔེ་བྱས་སོང་ལབ་གཞན་པ་ཚང་མ་གིས་ཨེ་པི་རི་ཤི་ཨེཊ་བྱེད་ཡ། ཡག་པོ་བྱེད་ཡ་ར། ཨ་ནི་སོ་སོ་ལ་ད་འོ་དེ་འདྲ་བྱ་དགའ་འདྲ་བོ་ཐོབ་ཡ། འོ་དེ་འདྲ་ལབ་ན་འགྲིག་གི་འདུག་ར། ཨ་ནི་སོ་སོ་སོ་ཤལ་མི་ཌི་ཡ་དང་དེ་འདྲ་ཡིན་པ་ཡིན་ན་སོ་སོ་གི་name, fame, success དེ་འདྲ་སོ་སོ་ལ་བྱུང་གི་འདུག་ལབ་ན་འགྲིག་གི་འདུག་ར། འོ་ད་ཁྱེད་རང་གི་ཆེད་དུ་ར། Blessings, as a blessings ག་རེ་འདུག་ལབ་ན། ཨའི་ཌི་ཡ་གསར་བ་ཅིག་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་གོ་སྐབས་གསར་བ་ཅིག new opportunity གོ་སྐབས་བཟང་པོ་ཅིག་ཁྱེད་རང་གི་ཆེད་དུ་ཚུར་ཡོང་གི་འདུག་འོ་འདི་ག་རེ་ལབ་ན། དཀོན་མཆོག་རང་གིས་ཁྱེད་རང་གི་ཆེད་དུ་གནང་གི་འདུག་ད་འདི་ག་གནང་སྟངས་དེ་ཡང་ན་ཁྱེད་རང་ལ་ཨའི་ཌི་ཡ་འདྲ་བོ་རག་སྲིད་ཀྱི་རེད། ཡང་ན་མི་གིས་ཨེ་འདྲ་དེ་བྱེད་ད་ཡག་པོ་འདུག་ཨ་ལབ་ཁྱེད་རང་གི་ཆེད་དུ་ལམ་སྟོན་དེ་འདྲ་ཡིན་སྲིད་ཀྱི་རེད། ག་རེ་ཡིན་པ་ཡིན་ནའི་གང་ལྟར་ཁྱེད་རང་གི་ཆེད་དུ་འོ་དེ་འདྲའི་བཟང་པོ་ཅིག་ར། New beginning, journey གསར་བ་ཅིག་ཁྱེད་རང་གི་ཆེད་དུ་སླེབས་ཀྱི་འདུག་ལབ་ནི་ར། ད་འདི་གསར་བ་དེ་ཁྱེད་རང་གི་ཆེད་དུ་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་རེད། ཁྱེད་རང་ཚོ་ཨེགས་པེག་ཁ་ཤས་ད་ད་ལྟ་ནས་ཁོ་རང་འོ་ང་ཅིག་གསར་བ་ཅིག་བྱེད་དགོས་ཡོད། ང་གསར་བ་ཅིག་འགོ་བཙུགས་ཀྱི་ཡོད་ལབ་ད་ལྟ་ནས་ཁྱེད་རང་ཚོ་ཡོད་ཡིན་གྱི་རེད། ཡོད་ཡིན་ན་ཀོ་མེན་སེག་ཤན་ལ་བྲིས་དང་ར། ང་ཡང་ཧ་གོ་གི་འགྲོ་སོང་ག་རེ་ཡིན་པ་ཡིན་ནའི་ར། ང་ཡང་འོ་འདི་འདྲ་ཧ་གོ་ར་སྐྱིད་པོ་འདྲ་བྱུང་གི་འདུག་ཁྱེད་རང་ཚོ་གི་ཀོ་མེན་སེག་ཤན་ལ་ཤེར་བྱེད་དང་ང་དགའ་བོ་བྱུང་གི་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་ད་འདི་ག་རེ་ལབ་ན། Animal spirit གིས་ཁྱེད་རང་ཚོ་གི་ཆེད་དུ་ད་ལྟ་ཁྱེད་རང་ཚོ་མའིན་སེཊ་ག་འདྲ་འདྲ་བོ་ཞིག་འཁྱེར་དགོས་འདུག་ད་ལྟ་ཁྱེད་རང་ཚོ་གི་ཆེད་དུ་ལམ་སྟོན་གའི་ཌེན་སི་ག་རེ་འདྲ་བོ་ཞིག་འདུག་འོ་འདི་ར། Okay, let's us. Rhino spirit overcome any obstacles. Okay. ཁྱེད་རང་གི་དཀའ་ངལ་ག་རེ་ཅིག་ཁྱེད་རང་མདུན་ལ་སླེབས་པ་ཡིན་ནའི་གདོང་ལེན་བྱེད་ཐུབ་ཀྱི་རེད་ལབ་ནས་ཁྱེད་རང་ལ་སེམས་ཤུགས་སྤར་གྱི་འདུག་ར། ད་འདི་spirit གིས་ཁྱེད་རང་ལ་སེམས་ཤུགས་སྤར་ཡ་གི་message སྤྲད་ཀྱི་འདུག་སེམས་ཤུགས་སྤར་ཡ་གི་message སྤྲད་ཀྱི་འདུག་ཨ་ནི་lion spirit be generous of spirit. Okay. འདི་གོ་ནས་ལས་ཁྱེད་རང་ཚོ་གི་ཆེད་དུ་ཡ་སླེབས་ཀྱི་འདུག་ར། འདི་ཡིན་དུས་ཁྱེད་རང་ཚོ་གི་ད་དཀོན་མཆོག་དང་སོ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 ་གི་ནམ་རྒྱུན་དད་པ་བྱེད་ས་ཡིད་ཆེས་བྱེད་ས་ཅིག་ཡོད་ར། འོ་དེ་གས་ལ་དུས་དང་རྣམ་པ་ཀུན་ཏུ་ལས་བྱ། ད་daily སོ་སོ་གི་ར། དུས་རྟག་པར་ར་སོ་སོ་གི་ནམ་ཅིག་སྨོན་ལམ་འདྲ་བོ་རྒྱག་དགོས་ཡ་ར། སོ་སོ་གི་ནམ་རྒྱུན་སོ་སོ་དད་པ་བྱེད་ས་དེ་ལ་སྨོན་ལམ་རྒྱབ་ཡིད་ཆེས་བཞག་དགོས་ཡ་ར། ཨ་ནི་ག་རེ་ལབ་དགོས་རེད་generous. Okay. ཨ་ནི་ཁྱེད་རང་གི་ད་དཔེ་ཡག་པོ་འདུག་ལ་grateful ཡང་feel བྱེད་དགོས་ཡ་འོ་འདི་སྐད་བཤད་ཀྱི་འདུག་ར། ཁྱེད་རང་ལ་ནམ་རྒྱུན་ནས་protect བྱེད་དེ་ངས་ད་སོ་སོ་གི་ད་ནམ་རྒྱུན་བརྩི་ས་དེ་འདྲ་ཡོད་ར། འོ་དེ་གས་ལ་ཨ་ནི་ཁྱེད་རང་གིས་protect བྱས་པ་དང་ཁྱེད་རང་གིས་ལམ་སྟོན་བྱས་པ་དང་ཚང་མ་ལ་ཐུགས་རྗེ་ཆེ། ད་ལྟ་བར་དུ་ག་རེ་དང་ག་རེ་གནང་ཡོད་པ་ཚང་མ་ང་ལ་ག་རེ་དང་ག་རེ་ཡོད་པ་ཚང་མ་ཁྱེད་རང་ཚོ་ད་དཀོན་མཆོག་གསུམ་གྱིས་གནང་རྒྱུ་རེད། ཐུགས་རྗེ་ཆེ། འོ་འདི་འདྲ་མེད་ད་སོ་སོ་grateful འོ་འདི་སྐད་བཤད་ཀྱི་འདུག་ར། འདི་ཁྱེད་རང་གི་ཆེད་དུ་guidance རེད་ད། Be grateful ར། Be generous. ཨ་ནི་peacock spirit སླེབས་འདུག་ར། Let it shine. Okay. ད་འདི་ཁྱེད་རང་གི་ཆེད་དུ་guidance ག་རེ་ལབ་ན་ཁྱེད་རང་གི་ནང་ལོགས་ལ་ད་ལྟ་ཤེས་ཡོན་ཡོད་རྒྱུ་ཅིག་ཁྱེད་རང་གི་idea ཡོད་རྒྱུ་ཁྱེད་རང་གི་ཅིག་ཡོད་རྒྱུ་ཅིག་ཡོད་ར། འོ་འདི་ཕྱི་ལོགས་མ་བཏོན་གཞན་པ་ལ་སོ་སོ་གི་ད་skill དང་ནུས་པ་དང་རྩལ་དང་སོ་སོ་ལ་ཅིག་ཡོད་ར། ཅིག་སོ་སོ་བ་ཅིག་uniqueness ཅིག་འོ་འདི་གཞན་པ་ལ་སྟོན་ཨ་shine བྱེད་བཅུག་ལབ་ཡ་ཅོ། འདི་གི་བྱས་ནས་ཁྱེད་རང་shine ཆགས་ཀྱི་འདུག་བ། Name, fame, success ར། Recognition ར། མི་གི་ད་ཧང་སང་ཁྱེད་རང་གི་skill འདི་ཧང་སང་ཡག་པོ་འདུག་ཕན་ཐོགས་པོ་འདུག་ལབ་ནས་ཁྱེད་རང་ལ་appreciate བྱེད་རྒྱུ་མཐོང་གི་འདུག་བ། འོ་འདི་ཨ་ནི་ད་ག་རང་guidance ཁྱེད་རང་གི་ད་ལྟ་བར་དུ་གི་ཤེས་ཡོན་ནང་ལོགས་ལ་ཡོད་རྒྱུ་ཁྱེད་རང་སོ་སོ་འདོད་པ་ཡོད་རྒྱུ་སོ་སོ་གི་skill སོ་སོ་གི་རྩལ་འདི་ཕྱི་ལོགས་ལ་སྟོན་གྱི་མེད་པ་ཡིན་ན་སོ་སོ་གི་idea འདི་action སྒང་ལ་འཁྱེར་སླེབས་ཀྱི་མེད་པ་ཡིན་ན་ད་ཁྱེར་ཤོག་འཁྱེར་སླེབས་དུས་ཚོད་སླེབས་ཤག་ལབ་དེ་ཁྱེད་རང་གི་ཆེད་དུ་guidance སླེབས་ཀྱི་འདུག Okay. འོ་དེ་འདྲ་རེད་ཤག་དེ་ཁྱེད་རང་ཚོ་གི་ཆེད་དུ་ད་reading དང་རེད། སོ་སོ་སོ་ལ་དགོས་པའི་message དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཁྱེད་རང་གི་channel འདི་ལ་subscribe བྱས་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཕ་ལོ་ད་གཙོ་བོ་ནི་ཁྱེད་རང་ཚོ་གི་ཆེད་དུ་ར། career ལ་ད་ལྟ་current energy ཅིག་བྱས་ནས་ཁྱེད་རང་ཚོ་ལ་upcoming ག་འདྲ་འདྲ་བོ་ཞིག་འདུག་ཡོང་རྒྱུར་ག་འདྲ་འདྲ་བོ་ཞིག་འདུག་འོ་འདི་ཚང་མ་སྟོན་གྱི་ཡིན་ལ་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ་okay ད་ལྟ་ཁྱེད་རང་ཚོ་དེ་ཞིག་satisfaction དེ་སོ་སོ་ཡི་ར་career ཕྱོགས་ལ་ཅིག་ལས་ཀ་ཡི་ཕྱོགས་ལ་སོ་སོ་ཡི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཞེ་དྲག་ཅིག་འགྲོ་གི་མི་འདུག་བསམ་ཡ་འདྲ་བོ་ད་དེ་ཞིག་negativity འདྲ་བོ་དེ་ཞིག་ར། career གི་negative side འདི་ལ་ཤུགས་ཆེ་ཁྱེད་རང་གི་ད་ལྟ་currently དེ་དོ་སྣང་ད་recently ལ་ནས་འགྲིག་གི་འདུག་ར། དོ་སྣང་ཤུགས་ཆེ་ཡ་འགྲོ་གི་ཡོད་འདྲ་བོ་ཞིག་མཐོང་གི་འདུག་ཁྱེད་རང་ཚོ་འགྲོ་གི་འདུག་ཡ་ར། ང་ལ་comment section ནང་ལ་ད་ར། Okay ད་ག་རང་དེ་གཅིག་ར། འདོད་པ་ཚིམ་གྱི་མེད་པ་ཨ་ཁྱེད་རང་ཚོ་གི་ད་ཡ་positive side ཡང་མེད་པ་འདྲ་རེད་མི་འདུག་སོ་སོ་གི་གཡས་གཡོན་ཚང་མ་ལ་very positive ཡང་འདུག་ར། སོ་སོ་གི་ད་ག་རེ་འགྲོ་ད་ལྟ་ག་རེ་ད་ག་རེ་ཁྱེད་རང་གི་ཅིག་བྱེད་ཀྱི་ཡོད་ཡིན་པ་ཡིན་ནའི་ར། འོ་འདི་ཕྱོགས་ལ་བཟང་ས་ནས་ལྟ་ན་ཡང་འདུག་ཡ་ར། ལྟ་ས་ཡིན་འདྲ་འདུག་ཡིན་ནའི་ཁྱེད་རང་གིས་འོ་འདི་ཕྱོགས་ལ་ཞེ་དྲག་ལྟ་གི་མེད་པ་འདྲ་བོ་བྱས། ཁྱེད་རང་གིས་དེ་ཅིག་མ་འགྲིག་པ་དེ་གས་ལ་དོ་སྣང་ཤུགས་ཆེ་བ་བྱས། ཨ་ནི་འོ་འདི་གི་དེ་ཞིག་སྐྱེ་བོ་མི་སྐྱེ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད་པ་འདྲ་བོ་འདི་འདྲའི་energy མཐོང་གི་འདུག Okay ཁྱེད་རང་ཚོ་ལ་དེ་འདྲ་བྱུང་གི་འདུག་ཨེ་ར། དེ་འདྲ་བྱུང་གི་ཡོད་ན་comment section ལ་བྲིས་ད་ར། ཁྱེད་རང་ཚོ་ལ་བཟང་ས་ནས་འདུག Okay ཁྱེད་རང་ཚོ་བཟང་ས་ག་རེ་ག་རེ་འདུག་སོ་སོ་ད་ལྟ་currently ད་ཡག་ག་འདྲའི་དོ་སྣང་བྱས་ན་ད་ཡོད་བསམ་ད་གཅིག་གཉིས་གསུམ་བཞི་ག་ཚོད་point out བྱེད་ཐུབ་ཡོད་ནས་point out བྱེད་ད་ར། སོ་སོ་comment section ནང་ལ་point out བྱས་ན་ཡག་པོ་རེད་ལ་ཞུ་ཡ་ར། སོ་སོ་ཡིན་པ་ནི་realize བྱེད་ར། Okay འདུག་ལ་ནི་སོ་སོ་ཧ་གོ་ར། འོ་འདི་གཅིག་བྱས། ཨ་ནི་འདི་ཕྱིན་ད་ཁྱེད་རང་གི་ཆེད་དུ་current energy ལ་གཅིག་ག་རེ་སླེབས་འདུག་ལ། བསམ་བློ་ཞེ་པོ་ཁྱེད་རང་ཚོ་གི་ར། ཞེ་པོ་thinking ཤུགས་ཆེན་པོ་བྱེད་ཀྱི་ཡོད་འདྲ་བོ་མཐོང་གི་འདུག་ར། Thinking བསམ་བློ་དཔེ་མང་པོ་འཁོར་གྱི་ཡོད། Overthinking ལ་ནས་འགྲིག་འདུག་དཔེ་rush ར། བསམ་བློ་ག་རེ་ཡོད་པ་དེ་ད་ལྟ་རང་འགྲུབ་དགོས་མགྱོགས་པོ་འགྲུབ་དགོས་ཡོད། འོ་དེ་འདྲས་ཡིན་སྲིད་ར། Okay rush འདྲ་བོ་ཅིག་ཤུགས་ཆེན་པོ་མཐོང་གི་འདུག་ཨ་ནི་བསམ་བློ་འདྲ་མི་འདྲ་ཤུགས་ཆེན་པོ་འཁོར་བསྡད་ཀྱི་ཡོད། འོ་དེ་འདྲས་འདྲ་བོ་མཐོང་གི་འདུག་ར། Okay current energy ཁྱེད་རང་ཚོ་ལ་ཆེ་བ་འདི་འདྲས་འདྲ་བོ་ཞིག་འདུག་ད་upcoming འདི་ལ་བབས་པའི་ཁྱེད་རང་ཚོ་ལ་ད་ཡོང་རྒྱུར་ལ་ག་རེ་འདྲ་བོ་ཞིག་ཡོང་གི་འདུག་ལ། ཡོང་རྒྱུར་ལ་let's see the card. Okay ཡོང་རྒྱུར་ལ་ཁྱེད་རང་ཚོ་ལ་celebration ཅིག་སླེབས་ཀྱི་འདུག་ད་འདི་celebration ཁྱེད་རང་ཚོའི་workplace ལ་ཡིན་སྲིད་ཀྱི་རེད། Okay ཡང་ན་ཁྱེད་རང་ཚོ་གི་ལས་ཀ་བྱེད་ས་ལ་ར་support ཤུགས་ཆེན་པོ་support system ཤུགས་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་པ། Upcoming ལ་ར་འོ་དེ་འདྲས་ལ་ནས་འགྲིག་གི་འདུག་ཁྱེད་རང་གི་ལས་ཀ་ཅིག་བྱེད་བཞིན་པ་དེ་ཚོས་ཁྱེད་རང་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་བྱས། ཕར་ཚུར་གཅིག་གཅིག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ར། ལས་ཀ་བྱེད་ས་ལ་འོ་དེ་འདྲས་ཀྱི་energy མཐོང་གི་འདུག་ཨ་ནི་celebration འོ་དེ་གི་བྱས་ནས་ལས་ཀ་ཡག་པོ་འདྲ་བོ་ཅིག་འགྲུབ། སོ་སོ་ཅིག་ཏིས་ཅིག་party འདྲ་བོ་དང་celebrate བྱས་འདྲ་བོ་དང་དེ་འདྲས་ག་རེ་ཡིན་པ་ཡིན་ནའི་ཡིན་སྲིད་རེད། Okay ཁྱེད་རང་ཚོ་business ནི་ཡག་པོ་འདྲ་བོ་ཅིག་འགྲོ་ག་རེ་ཡིན་པ་ཡིན་ནའི་ཅིག་celebration མཐོང་གི་འདུག་ར། ཨ་ནི་ཁྱེད་རང་གི་ར་overthinking ཤུགས་ཆེན་པོ་བྱེད་ཀྱི་ཡོད། འོ་དེ་དེ་ཁྱེད་རང་ལ་ར་གོ་ནས་འབྱུང་སྲིད་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་ར་གང་ཐུབ་ཐུབ་mind དེ་positive side ལ་བཞག་ཐུབ་ཡ། ལས་ཀ་ག་རེ་བྱེད་ཀྱི་ཡོད་ཨ་ནི་འོ་དེ་གི་ད་positive side དེ་ལ་ཏིས་ཅིག་བཞག་ཐུབ་པ། སོ་སོ་ཡར་རྒྱས་བཏང་ཐུབ་ཡ་དང་དེ་འདྲའི་སྒང་ལ་mindset དེ་བཞག་ཐུབ་ཡ་གི་try བྱེད་དགོས་འདུག་ག་ཅི་ལབ་ན་ཁྱེད་རང་ཚོ་གི་ར་mindset དེ་ཞིག་negativity སྒང་ལ་ཤུགས་ཆེན་པོ་ད་ལྟ་currently ཡང་འོ་དེ་འདྲ་མཐོང་གི་འདུག་ཨ་ནི་upcoming ལ་ཁྱེད་རང་ཚོ་གི་གཅིག་ཉལ་ཅིག་ལས་ཀ་འགྲུབ་མ་སོང་བསམ་མ་འགྲུབ་པ་འདྲ་བོ་དང་མ་འགྲིག་པ་འདྲ་བོ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ནས་སེམས་པ་སྐྱིད་པོ་མེད་རྒྱུ་ཆགས་ཀྱི་ཡོད་པ་འདྲ་བོ་མཐོང་གི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་ད་guidance ཊེནྶ་ག་རེ་འདུག་ལབ་ན་ར། སོ་སོ་གི་ཀ་རེན་ཊི་ལི་ཡག་པོ་འདི་ག་རེ་བྱེད་ཐུབ་ཀྱི་འདུག་ངེད་ཀྱིས་ད་ལྟ་བྱེད་ཐུབ་ཡ་ག་རེ་འདུག་འོ་འདི་སྒང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ལབ་དེ་ར། ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ལབ་ཞུ་ཡ་ར། སྤྱིར་བཏང་ནི་ཁྱེད་རང་ཚོ་གི་ཆ་ཤས་ཤུགས་ཆེན་པོ་ཅིག་འོ་འདི་ཨིན་ཊར་ནེ་ཤ་ནལ་ཊེ་རེ་ཝལ་བྱས་དེ་འདྲ་གི་ཆ་ཤས་ཡིན་སྲིད་ར། ཨོ་ཁེ། འོ་འདི་འདྲ་འདྲ་བོ་འགྲིག་གི་ཡོད་པ་མཐོང་གི་འདུག་ར། འོ་འདི་ཁྱེད་རང་ཚོ་གི་ཆ་ཤས་འགྲིག་པ་ནང་བཞིན་གྱི་འགྲོ་ཐུབ་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ར། ད་ཡིན་ནའི་འོ་འདི་སྒྲུབ་ཡ་ལ་ཁྱེད་རང་ཚོ་གི་མའིན་ཌི་ལ་ར་ཕི་ཡར་ཤུགས་ཆེན་པོ་མཐོང་གི་འདུག་ཨོ་ཁེ། འོ་འདི་ཨ་ནི་ཁྱེད་རང་ཚོ་གི་ད་སེམས་ཁྲལ་དེ་འོ་འདི་ཡིན་ས་རེད། ཨིན་ཊར་ནེ་ཤ་ནལ་ཊེ་རེ་ཝལ་ར་དེ་འདྲའི་སྒང་ལ་བསམ་བློ་ཤུགས་ཆེན་པོ་བཏང་། འོ་འདི་འདྲ་ཆ་ཤས་འགྲིག་འོ་འདི་ཨ་ནི་ཁྱེད་རང་ཚོ་སེམས་ནང་ལ་དེ་ཞིག་དངངས་སྐྲག་འདྲ་བོ་དེ་ཞིག་སེམས་ཁྲལ་འདྲ་བོ་ཡི་བསྡད་ཀྱི་འདུག་ར། ཏག་ཏག་འདྲ་བོ་ཅིག་འགྲིག་གི་ཡོད་ན་མེད་ན་ག་འདྲ་འདྲ་བོ་ཞིག་ཡིན་ན་འགྲོ་བསམ། འོ་དེ་འདྲའི་དངངས་སྐྲག་འདྲ་བོ་ཞིག་བསྡད་ཀྱི་འདུག་ད་དེ་འགོ་ཚུགས་མི་འདུག་ར། སོ་སོ་སོ་ད་དེ་ཡིན་དུས་ཁྱེད་རང་ཚོ་གི་དེ་ད་དངངས་སྐྲག་འདི་མཉམ་དུ་ག་འདྲས་ཌིལ་བྱེད་དགོས་ལབ་ན་དེ་ཅིག་ར། སོ་སོ་སོ་མཉམ་དུ་སོ་སོ་གཅིག་པུ་བསྡད་དེ་ཅིག་ཌིབ་བྷི་རི་ཐིང་འདྲ་བོ་བྱེད། མེ་ཌི་ཊེ་ཤན་འདྲ་བོ་བྱེད་དགོས་ཡ་བྱེད། ཨ་ནི་ཕུལ་མུན་དང་དེ་འདྲའི་འོག་ལ་དེ་ཅིག་ར་སོ་སོ་ཝོག་འདྲ་བོ་བྱེད། དམིགས་བསལ་གྱི་ཚེས་པ་15་གི་དགོང་དག་དེ་བ་ལ་དེ་ཅིག་ར། ད་སོ་སོ་གཡས་གཡོན་ལ་ག་ལབ་དགོས་རེད། མཆོད་ཁང་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་དེ་ཅིག་འོ་འདི་ནང་ལ་འགྲོ། ཞལ་འདོན་འདྲ་བོ་འདོན་ཡ་འདྲ་བོ་དང་མེ་ཌི་ཊེ་ཤན་བྱེད་ཡ་འདྲ་བོ་དང་སྐོར་ར་འདྲ་བོ་འགྲོ་ཐུབ་ན་ཡག་པོ་འདུག་ཨ་ནི་སོ་སོ་གི་འོ་དེ་འདྲ་འདྲ་བོ་གང་ལྟར་ཚེས་པ་15་གི་ཉིན་མོ་འདི་ལ་འོ་དེ་འདྲ་བྱེད་ཐུབ་པ་ཡིན་ན་ཁྱེད་རང་གི་ལམ་འགྲོ་ཤུགས་ཆེན་པོ་རྒྱུག་གི་ཡོད། ཨ་ནི་ཁྱེད་རང་ལ་རང་བཞིན་གྱི་སེམས་ནང་ལོགས་ནས་ཁོ་ར་ཨིན་ཊུ་ཨི་ཤན་གྱི་སོ་སོ་འོ་ད་འདི་དེ་འདྲ་ཅིག་བྱས་ན་ཡག་པོ་བྱུང་ས་རེད་བསམ་ཡ་འདྲ་བོ་དང་སོ་སོ་ལ་ལམ་ཁ་གསར་པ་འདྲ་སྟོན་ལེ་ཡ་འདྲ་བོ་དང་འོ་འདི་སྟོན་གྱི་འདུག་ར། ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་འོ་འདི་འདྲ་སླེབས་འདུག་ཨ་ནི་བྷི་ལེ་སིང་སི་ག་རེ་སླེབས་འདུག་ཨོ་ཁེ། ད་ག་རང་དེ་བྷི་ལེ་སིང་སི་ཁྱེད་རང་ཚོ་ར་སོ་སོ་གཅིག་པུ་ཕྱིན་དེ་སོ་སོ་གཅིག་པུ་མཉམ་དུ་དེ་དུས་ཚོད་བཏང་དགོས་ཡ་མེ་ཌི་ཊེ་ཤན་བྱེད་ཀྱི་ཡོད་བ། འོ་དེ་གི་བྱས་ནས་སོ་སོ་ནང་ལོགས་ནས་ར་ཨིན་ཊུ་ཨི་ཤན་ཤུགས་ཆེན་པོ་ཐོན་སླེབས་ཡོད། ཨོ་ཁེ། ད་འདི་བྱས་ན་ཡག་པོ་འདུག་འདི་ནེག་སི་དེ་འདྲ་ཅིག་བྱས་ན་ཡག་པོ་འདུག་ལབ་སོ་སོ་རང་བཞིན་གྱིས་ཧ་གོ་འགྲོ་ཡ་ཞུ་མེད། འོ་འདི་ཁྱེད་རང་ཚོ་གི་ཆེད་དུ་པ་ཝར་ཤུགས་ཆེན་པོ་སྟོན་གྱི་འདུག་ལབ་ཞུ་ཡ་ར། ཨིན་ཊར་ནེ་ཤ་ནལ་ཊི་རིབ་དེ་གཅིག་བྱས་ན་ཁྱེད་རང་ཚོ་གི་ཨེ་འདྲ་ཡིན་སྲིད་རེད། ལས་ཀ་ས་ཆ་གཞན་པ་ཅིག་ལ་ཐག་རིང་པོ་ཅིག་ལ་བྱེད་ག་འགྲོ་ཡ་དེ་འདྲ་ཡིན་སྲིད་རེད་ར། ཡང་ན་ཁྱེད་རང་ཚོ་ཀོན་ཊེན་ཊི་ཁི་རི་ཨེ་ཤན་བྱེད་འགྲོ་དང་ར། སོ་སོ་ཊེ་རེ་ཝལ་ཀོན་ཊེན་ཊི་ཁི་རི་ཨེ་ཤན་བྱེད་ཀྱི་ལས་འགྲོ། ཀོན་ཊེན་ཊི་ཁི་རི་ཨེ་ཊར་བྱེད་ཀྱི་ལས་འགྲོ་དང་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ག་རེ་ཡིན་པ་ནི་གཅིག་འདུག་ཁྱེད་རང་ཚོ་གི་ཆ་ཤས་ཅིག་འགྲིག་བསྡད་ཀྱི་ཡོད་ཅིག་ར། ཅིག་ཐག་རིང་པོ་ནས་རྒྱང་རིང་པོ་ནས་ཅིག་བྱེད་ཡ་གི་ཆ་ཤས་འགྲིག་བསྡད་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་བྱེད་ཀྱི་འདུག་ར། Animal fox spirit, think on your feet. Okay, fox spirit དེ་སླེབས་ཡོང་དུས་ག་རེ་ལབ་ན་ག་དུས་ཡིན་ནའི་ཁྱེད་རང་གིས་དཔེ་སྤྱང་པོ་བྱེད་དགོས་ཡ་ར། ག་རེ་དང་ག་རེ་ཆ་ཤས་འགྲིག་གི་ཡོད་ནའི་དཔེ་སྤྱང་པོའི་ངོས་ནས་འགྲིག་དགོས། གང་ཐུབ་ཐུབ་ཀྱིས་དཔེ་ད་ག་ལབ་རེད། སྤྱང་པོ་མིན་ད་དཔེ་སི་མར་ཊི་ལི་ར། དཔེ་ཕོག་སི་ག་འདྲ་ཡོད། ནམ་རྒྱུན་ནས་ཀི་ལེ་ཝར་ལབ་ཡོད་ར། ཀི་ལེ་ཝར་ལི་ལབ་ནའི་འགྲིག་གི་འདུག་སི་མར་ཊི་ལི་ལབ་ནའི་འགྲིག་གི་འདུག་གང་ཐུབ་ཐུབ་ཀྱིས་དེ་སྤྱང་པོ་བྱས་ནས་མགོ་གྲུང་པོ་བྱེད་དགོས་ཡ། འོ་འདི་གིས་ཁྱེད་རང་ཚོ་ལ་ར་མགོ་གྲུང་པོ་བྱེད་དགོས་ཡ་གའི་ཌེན་སི་སླེབས་འདུག་ལབ་ཞུ་ཡ་ར། ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་ཨེ་ནི་མལ་གྱི་ར། གའི་ཌེན་སི་འོ་འདི་འགྲིག་འདུག་མགོ་གྲུང་པོ་བྱེད་དགོས་ཡ་ཅིག་བྱེད་ར། ག་རེ་བྱས་པ་ཡིན་པ་ཡིན་ནའི། ཨ་ནི་peacock spirit, let it shine. ཁྱེད་རང་གི་let it shine ལབ་དེ་ཁྱེད་རང་ཚོ་ལ་སླེབས་འདུག་ར། ག་རེ་ལབ་ན། སོ་སོ་ནང་ལོགས་ལ་ནོ་ལེཇ་ག་རེ་དང་ག་རེ་ཡོད་པ་ཡིན་ནའི་ཤའིན་བྱེད་བཅུག་སོ་སོ་ནང་ལོགས་ལ་ཨའི་ཌི་ཡ་ག་རེ་ཡོད་ཕྱི་ལོགས་སྟོན། སོ་སོ་ནང་ལོགས་ལ་སི་ཀིལ་ག་རེ་ཡོད་ཕྱི་ལོགས་སྟོན། ཁྱེད་རང་གི་ནང་ལོགས་ལ་ཤེས་ཡོན་འདྲ་བོ་དང་ག་རེ་འདྲ་བོ་ཅིག་ཁྱེད་རང་གི་ཆེད་དུ་ར་སི་པེ་ཤལ་ཁྱེད་རང་གི་ནང་ལོགས་ལ་ཅིག་ཡོད་རྒྱུ་དེ་ཕྱི་ལོགས་མི་ལ་སྟོན། སོ་སོ་འོ་འདི་སྒང་ལ་ལས་ཀ་བྱེད། མི་ལ་གཞན་པ་ལ་སྟོན་བྱས་ན་སོ་སོ་ར་འོ་འདི་གི་བྱས་ནས་སོ་སོ་ལ་ཕའི་ནན་ཤལ་ཡིན་པ་ཡིན་ནའི་རེད། སོ་སོ་ལ་མིང་ཡིན་པ་ཡིན་ནའི་རེད། སོ་སོ་སྐད་གྲགས་སྙན་གྲགས་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་འོ་འདི་བྱུང་ཐུབ་ཡ་གི་ཤོད་ཀྱི་རེད། ཨོ་ཁེ། བ་ཊར་ཕ་ལའི་སི་པི་རིཊ་སླེབས་འདུག་ར། དེའི་ཊ་རན་སི་ཕོར་མེ་ཤན་ཁྱེད་རང་ཚོ་ལ་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་སྟོན་གྱི་འདུག་ར། ཨ་ནི་ transformation is beautiful ལབ་ནས་ལབ་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་གི་ཆེད་དུ་ར་ཊ་རན་སི་ཕོརམ་དང་ཅེན་ཇི་ཁྱེད་རང་ཚོ་གི་མི་ཚེ་ནང་ལ་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཟེར་ནས་འགྱུར་བ་དེ་ལ་ཞེད་དགོས་མ་རེད། ཁྱེད་རང་དེ་ཞིག་ཕི་ཡར་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་དེ་ཞིག་ད་འགྱུར་བ་ཅིག་ད་ཤུགས་ཆེན་པོ་ང་བཏང་ཡ་འགྲོ་གི་འདུག་དེ་ནས་འགྱུར་བ་དེ་ལ་ང་ཞེད་ཀྱི་འདུག་ལབ་ཅིག་མེད། ས་ཆ་ཅིག་འགྱུར་བ་བཏང་ཡ་འགྲོ་གི་དང་སོ་སོ་གི་སྤྱོད་པ་འགྱུར་བ་བཏང་ཡ་འགྲོ་དང་བསམ་བློ་འཁྱེར་སྟངས་འགྱུར་བ་བཏང་ཡ་འགྲོ་དང་ག་རེ་ཡིན་པ་ཡིན་ནའི་ཅིག་འགྱུར་བ་ཅིག་ཡོད་ར། སོ་སོའི་མི་ཚེ་ནང་འོ་འདི་ཁྱེད་རང་ཅིག་བཏང་འདོད་ཡོད་པ་བྱས་ནས་ཞེད་སྣང་འགྲོ་སེམས་ལ་བསྡད་ཀྱི་འདུག་ཡ་ར། ད་འདི་གི་ཆེད་དུ་ཁྱེད་རང་ཚོ་ལ་ར་ཊ་རན་སི་ཕོར་མེ་ཤན་ཅེན་ཇི་བྱས་ཟེར་ར། ཊ་རན་སི་ཕོར་མེ་ཤན་འདི་ལ་ཞེད་དགོས་མ་རེད། Very beautiful ར། དཔེ་སྙིང་རྗེ་མོ་རེད་ཟེར་ར། འོ་འདི་འདྲའི་བསམ་བློ་འཁྱེར་ལབ་ཀྱི་འདུག་ར། བསམ་བློ་འཁྱེར་སྟངས་ར། ང་ཅེན་ཇི་བྱེད་ཀྱི་ཡིན་གལ་མི་འདུག་ཅེན་ཇི་ལབ་ཡ་དེ་མི་ཚེ་ནང་ལ་དགོས་མཁོ་ཡོད་རྒྱུ་ཅིག་རེད། ནི་ཡག་པོ་རེད། སོ་སོའི་ཆེད་དུ་ཡག་པོ་རེད་ལབ་ཡ་ཅིག་མེད། འོ་འདི་འདྲའི་མའིན་སེཊ་འཁྱེར་ཞེད་སྣང་འདི་མ་བཞག་ལབ་ཡ་ཅིག་མེད། འོ་འདི་ཁྱེད་རང་ཚོའི་ཆེད་དུ་གའི་ཌེན་སི་སླེབས་ཀྱི་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་སོ་སོ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། རེ་ཛོ་ནེཊ་བྱེད་སའི་ཀོ་མེན་ཊི་སེག་ཤན་ནང་ལ་བྲིས་དང་། ཨ་ནི་ཁྱེད་རང་ཚོ་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་བྱས་ན་འདི་ལ་སབ་སི་ཀ་རའིབ་བྱེད་པ་དེ་ལ་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།